ད་དེ་ནི་དག་པའི་མཐའ་རྒྱན་ནང་ནས་དེ་ནས་བྱམས་དང་སྙིང་རྗེ་བཤད་པའི་སྐབས་སུ་བབས་པ་ཡིན་པ་རེད། དེ་རིང་དུས་ཙང་ནས་ད་ཁ་སང་བྱམས་པའི་གི་གཞུང་ཚིག་དེ་ཚོ་བཏང་ཟིན་ནས་ད་སྙིང་རྗེའི་གི་གཞུང་ཚིག་དེ་འདྲ་ཡིན། 那么现在讲的是《庄严宝论》当中的慈心跟悲心的部分。那昨天讲完了慈心，接下来会谈悲心。 སྙིང་རྗེ་ལ་བསྡོམས་ནས་དབྱེ་བ་དམིགས་ཡུལ་རྣམ་པ་དང་སྒོམ་ཐབས་སྦྱོང་ཚུལ་ཡོན་ཏན་དེ་ལྟར་དྲུག་པོ་དེ་དག་སྙིང་རྗེ་ཚད་མེད་ཡོངས་སུ་བཤད་པའོ། དེ་ལ་དབྱེ་ན་གསུམ་སྟེ། སེམས་ཅན་ལ་དམིགས་པའི་སྙིང་རྗེ་དང་། ཆོས་ལ་དམིགས་པའི་སྙིང་རྗེ་དང་། དམིགས་པ་མེད་པའི་སྙིང་རྗེའོ། དེ་ལ་དང་པོ་ནི་སེམས་ཅན་རྣམས་ཀྱི་ངན་སོང་གི་སྡུག་བསྔལ་ལ་སོགས་པ་མཐོང་བའི་སྙིང་རྗེ་སྐྱེའོ། གཉིས་པ་ནི་རང་འཕགས་པའི་བདེན་པ་བཞི་ལ་གོམས་ཙ་ན་རྒྱུ་འབྲས་རྣམ་གཉིས་ཤེས་ཏེ། རྟག་པ་དང་རིལ་བུར་འཛིན་པ་ལས་བློ་ལྡོག་སྟེ། སེམས་ཅན་གཞན་རྒྱུ་འབྲས་མི་ཤེས་པ་དང་རྟག་པ་དང་རིལ་བུར་འཛིན་པ་རྣམས་ལ་རེ་འཁྲུལ་སྙམ་དུ་སྙིང་རྗེ་སྐྱེའོ། གསུམ་པ་ནི་རང་མཉམ་པར་བཞག་ནས་ཆོས་ཐམས་ཅད་སྟོང་པ་ཉིད་དུ་རྟོགས་ཙ་ན། སེམས་ཅན་ཆོས་དངོས་འཛིན་ཅན་རྣམས་ལ་ཁྱད་པར་དུ་སྙིང་རྗེ་སྐྱེ་སྟེ། ཇི་སྐད་དུ། བྱང་ཆུབ་སེམས་དཔའ་མཉམ་བཞག་པའི་གོམས་པའི་སྟོབས་ཀྱིས་རྫོགས་པ་ན། དངོས་འཛིན་གདོན་གྱིས་ཟིན་པ་ལ་ཁྱད་པར་དུ་ཡང་སྙིང་རྗེ་སྐྱེ་ཞེས་གསུངས་སོ། དེ་གསུམ་ལས་སྐབས་འདིར་ནི་སྙིང་རྗེ་དང་པོ་དེ་བསྒོམ་པར་བྱའོ། དེའི་དམིགས་པའི་ཡུལ་ནི་སེམས་ཅན་ཐམས་ཅད་དོ། རྣམ་པ་ནི་སྡུག་བསྔལ་རྒྱུ་དང་བཅས་པ་དང་བྲལ་བར་འདོད་པའི་བློ། དེ་བསྒོམ་པའི་ཐབས་ནི། རྩ་བའི་མ་ལ་སྦྱར་ནས་བསྒོམ་པ་དང་། དེ་ཡང་བདག་གི་རྩ་བའི་མ་དེ་ཕྱོགས་འདི་ན་སྐྱེས་བུ་གཞན་ཞིག་གིས་བཅད་ཅིང་གཏུབས་པའམ་བཙོས་ཤིང་བསྲེགས་པའམ། ཡང་ན་ཤིན་ཏུ་འཁྱགས་ནས་ལུས་ལ་ཆུ་བུར་དུ་གྱུར་ཏེ་གདོད་ནས་ཀྱང་གས་ཏེ་འདུག་ན་ཤིན་ཏུ་སྙིང་རྗེའོ། དེ་བཞིན་དུ་དམྱལ་བར་སྐྱེ་བའི་སེམས་ཅན་འདི་རྣམས་བདག་གི་མ་ཡིན་ངེས་ན་སྡུག་བསྔལ་དེ་ལྟ་བུས་གནད་གཅོད་ན་ཅི་སྟེ་སྙིང་རྗེ་མི་སྐྱེ་སྟེ། དེ་དག་སྡུག་བསྔལ་རྒྱུ་དང་བཅས་པ་དང་བྲལ་བར་འདོད་པའི་སྙིང་རྗེ་བསྒོམ་མོ། ཡང་བདག་གི་མ་དེ་ཕྱོགས་འདི་ན་བཀྲེས་ཤིང་སྐོམ་པས་ནི་ཉེན། ན་ཞིང་ཚ་བས་ནི་གཟིར། འཇིགས་ཤིང་ཉམ་ང་བས་ནི་དཔའ་ཁོང་ནས་འདུག་ན་ཤིན་ཏུ་སྙིང་རྗེའོ། དེ་བཞིན་དུ་ཡི་དྭགས་སུ་སྐྱེས་པའི་སེམས་ཅན་འདི་རྣམས་ཀྱང་བདག་གི་མ་ཡིན་ངེས་ན། སྡུག་བསྔལ་དེ་ལྟ་བུས་ནི་དབྱེན་བཅོམ་ན། ཅི་སྟེ་སྙིང་མི་རྗེ་སྟེ། དེ་རྣམས་སྡུག་བསྔལ་དང་བྲལ་བར་འདོད་པའི་སྙིང་རྗེ་བསྒོམ་མོ། ཡང་བདག་གི་མ་དེ་ཕྱོགས་འདི་ན་རྒས་ཤིང་སྨྲས་པའམ་གཞན་དག་གིས་དབང་མེད་པར་བཀོལ་ཞིང་སྤྱད་པའམ་བརྡེག་ཅིང་འཚོག་པའམ་བསད་ཅིང་བཅད་པ་ལ་སོགས་པ་བྱེད་ཅིང་འདུག་ན་སྙིང་རྗེའོ། དེ་བཞིན་དུ་དུད་འགྲོར་སྐྱེས་པའི་སེམས་ཅན་ཐམས་ཅད་ཀྱང་བདག་གི་མ་ཡིན་ངེས་ན། སྡུག་བསྔལ་དེ་ལྟ་བུས་ནི་ཉམ་ཐག་ན་ཅི་སྟེ་སྙིང་མི་རྗེ་སྟེ། དེ་རྣམས་སྡུག་བསྔལ་དང་བྲལ་བར་འདོད་པའི་སྙིང་རྗེ་བསྒོམ་མོ། ཡང་བདག་གི་མ་དེ་དཔག་ཚད་སྟོང་དུ་ལྷུང་བའི་གཡང་ས་ཆེན་པོ་ན་འདུག། ཟིན་ནི་ཟོན་ནི་མི་ཤེས། གཡང་ས་ལ་འགྲོ་ཞེས་སྤྲོད་མཁན་ནི་མེད། དེ་ནས་ལྷུང་བ་དང་སྡུག་བསྔལ་ཆེན་པོ་མྱོང་ཞིང་ཡར་ཐོན་དུས་མེད་པའི་གཡང་ས་ལྷུང་ལ་ཁད་འདུག་ན་ཤིན་ཏུ་སྙིང་རྗེའོ། དེ་བཞིན་དུ་ལྷ་དང་མི་དང་ལྷ་མ་ཡིན་གསུམ་ཡང་ངན་སོང་གི་གཡང་ས་ཆེན་པོ་ན་འདུག། ཟོན་སྡིག་པ་མི་དགེ་བ་ནི་སྤོང་མི་ཤེས། དགེ་བའི་བཤེས་གཉེན་གྱིས་ནི་མ་ཟིན། ལྷུང་བ་དང་ངན་སོང་གསུམ་གྱི་སྡུག་བསྔལ་མྱོང་ཞིང་ཐེམ་པར་དཀའ་བས་ན་ཅི་སྟེ་སྙིང་མི་རྗེ་སྟེ། དེ་རྣམས་སྡུག་བསྔལ་དང་བྲལ་བར་འདོད་པའི་སྙིང་རྗེ་བསྒོམ་མོ། འབྱོངས་པའི་ཚད་ནི་རང་གཅེས་པར་འཛིན་པའི་འདོད་ཐག་ཆོད་ནས་སེམས་ཅན་ཐམས་ཅད་ལ་སྡུག་བསྔལ་དང་བྲལ་བར་འདོད་པའི་བློ་ཚིག་ཙམ་མ་ཡིན་པར་སྐྱེས་ན་སྙིང་རྗེ་འབྱོངས་པ་ཡིན་ནོ། དེ་བསྒོམས་པའི་ཡོན་ཏན་དཔག་ཏུ་མེད་དེ། སྤྱན་རས་གཟིགས་ཀྱི་རྟོགས་པ་བརྗོད་པ་ལས། ཆོས་ཅིག་ཡོད་ན་སངས་རྒྱས་ཀྱི་ཆོས་ཐམས་ཅད་ལག་མཐིལ་དུ་བཞག་པ་ལྟ་བུར་འགྱུར་ཏེ། ཅི་གང་ཞེ་ན། འདི་ལྟ་སྟེ་སྙིང་རྗེ་ཆེན་པོའོ་ཞེས་གསུངས་སོ། ཆོས་ཡང་དག་པར་སྡུད་པའི་མདོ་ལས་ཀྱང་། བཅོམ་ལྡན་འདས་འདི་ལྟ་སྟེ། འཁོར་ལོས་སྒྱུར་བའི་རྒྱལ་པོའི་འཁོར་ལོ་རིན་པོ་ཆེ་གང་དུ་མཆིས་པ་དེར་དཔུང་གི་ཚོགས་ཐམས་ཅད་མཆིའོ། བཅོམ་ལྡན་འདས་དེ་བཞིན་དུ་བྱང་ཆུབ་སེམས་དཔའི་སྙིང་རྗེ་ཆེན་པོ་གང་དུ་མཆིས་པ་དེར་སངས་རྒྱས་ཀྱི་ཆོས་ཐམས་ཅད་མཆིའོ་ཞེས་གསུངས་སོ། དེ་བཞིན་གཤེགས་པའི་གསང་བའི་མདོ་ལས་ཀྱང་། གསང་བའི་བདག་པོ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ནི་སྙིང་རྗེའི་རྩ་བ་ལས་བྱུང་བ་ཡིན་ནོ་ཞེས་གསུངས་སོ། དེ་ལྟར་བྱམས་པས་སེམས་ཅན་རྣམས་བདེ་བ་ཐོབ་པར་འདོད་ཅིང་སྙིང་རྗེས་སྡུག་བསྔལ་དང་བྲལ་བར་འདོད་ཙ་ན། རང་གཅིག་པུ་ཞི་བདེ་ཐོབ་པར་མི་སྤྲོ་སྟེ། སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་པར་དགའ་བས་ཞི་བ་ལ་ཆགས་པའི་གཉེན་པོར་འགྱུར་བ་ཡིན་ནོ། དེ་ལྟར་ན་བྱམས་སྙིང་རྗེ་རྒྱུད་ལ་སྐྱེས་པས། རང་ལས་གཞན་གཅེས་པར་འཛིན་ཙ་ན་ཇི་སྐད་དུ། རང་རྒྱུད་གཏོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད། སྐྱེས་བུ་དེ་ནི་མཆོག་ཡིན་ནོ། ཞེས་གསུངས་པ་ལྟར་སྐྱེས་བུ་མཆོག་གི་བློ་སྐྱེས་པ་ཡིན་ཏེ། དཔེར་ན་བྲམ་ཟེ་སྦྱིན་པ་ཆེན་པོ་ལྟ་བུའོ། དམ་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ལས་བྱམས་པ་དང་སྙིང་རྗེ་བསྟན་པའི་ལེའུ་སྟེ་བདུན་པའོ། 悲心摄颂。类别所缘及行相、修法、修量与功德，如是以此等六者，广摄无量之悲心。其中类别分三：缘众生之悲心、缘法之悲心及无缘之悲心。其初者，即目睹诸众生恶趣的痛苦等而生起悲心；次者，即自己谙熟四圣谛等，了知了因果二相，内心遮止了对常与一的执着，对其他不了知因果执着与常一的诸有情之颠倒心生悲悯。三者，即自己在入定后证悟了诸法空性时，对于诸实执有情等生增上悲心。如云：菩萨入正定，串习历圆满，实执无所执，复生诸悲心。此三者中，本节观修第一种悲心，其所缘境为一切众生，行相即愿其远离痛苦及痛苦之因。其修法即应结合生母而观修。复次，自己的生母在此处被他人砍杀、割截、蒸煮或焚烧，或者因极度寒冷而身体起泡、穿漏洞裂，非常可怜。如是堕于地狱的这些有情，决定是自己的母亲，被那样的痛苦折磨，怎能不生起悲心呢？应观修愿彼等远离痛苦及苦因的悲心。又自己的母亲在此处遭受饥渴、痛苦、恐惧、悲凄而惶恐无助，非常可怜。如是堕于饿鬼的这些有情，也决定是自己的母亲，被那样的痛苦损害，怎能不生起悲心呢？应观修愿彼等远离痛苦及苦因的悲心。又自己的母亲在此处衰老而羸弱，毫无自由地被他人役使、鞭打、捶打、杀害、割截等，非常可怜。如是堕于旁生的众生，也决定是自己的母亲，被那样的痛苦缠困，怎能不生起悲心呢？应观修愿彼等远离痛苦及苦因的悲心。又自己的母亲在千由旬的危险大悬崖，不知防护前往悬崖，没有指路者，由此即将堕入那样一旦堕入就会经历大痛苦且无有出期的悬崖，非常可怜。如是天人、非人三趣，也是处于恶趣大悬崖，不知防护罪业，断除不善，没有善知识摄持。如果堕落，就将感受三恶趣的痛苦，而且难以脱离，怎能不生起悲心呢？应观修愿彼等远离痛苦及苦因的悲心。修量，当斩断了我爱执的绳索，非唯口说，而生起愿一切众生远离痛苦及苦因之心时，就是悲心成熟了。其观修的功德是无量无边的。观世音菩萨演说劫无尽云：若具一法，则所有佛法如置掌心。一法者何？云何？即是大悲心。佛说法劫经云：世尊，如是转轮王所乘轮宝随往何处，一切四兵皆于彼处。世尊，菩萨摩诃萨亦复如是，乘大悲心随至何处，一切佛法皆于彼处。如来秘密经亦云：秘密主，遍知智慧从大悲之根而出生。如是以慈心愿一切众生获得安乐，以悲心愿其远离痛苦时，不惜个人获得寂灭安乐，为了利益有情而乐于成佛，是贪着寂灭的开始的对治。如是因相续中生起了慈心和悲心，对他人的爱执甚至胜于自己时，如云：自续之痛苦欲彻底消尽，所有他痛苦，此为胜士夫。所宣说的皆是发殊胜心之士夫。譬如就像大士婆罗门一样，妙法如意解脱庄严宝论第7节第7品宣说慈心与悲心。 ད་དེའི་ནང་ལོགས་ལ་ཡང་བྱམས་པ་དང་སྙིང་རྗེ་བསྟན་པའི་སྐབས་དེ་ལ་ཡང་། གཞུང་ཚིག་ཁ་ཤས་ལ་ཡང་འགྲེལ་པ་རྒྱག་དགོས་པ་ཁ་ཤས་ཅིག་ཡོད་རེད། དེ་ལ་ཡང་དེ་བྱམས་པ་སྒོམ་པའི་སྐབས་ལ་ཡང་། ཆུང་ཕུད་པོ་ཙམ་ནས་ཆེ་གཡག་པོ་ཙམ་དུ་བསྐྱེད་ཟེར་བའི་སྐད་ཆ་ཡོད། བྱམས་པ་སྒོམ་པའི་སྐབས་དེ་ལ་ཡང་། དེ་ནས་མ་ཡི་དྲིན་བཤད་པའི་སྐབས་ལ། ད་མ་ཡི་དྲིན་བཤད་པའི་སྐབས་ལ་ཡང་། དེ་ནས་མ་དེ་ག་རེ་ཟེར་ལུས་བསྐྱེད་པའི་དྲིན་བཤད་པའི་སྐབས་ལ། ལུས་བསྐྱེད་པའི་དྲིན་བཤད་པའི་སྐབས་ལ་ཡང་། ཐ་མ་དེ་ལ་ཡང་། ཆུང་ཕུད་པོ་ཙམ་ནས་གསོ་སྐྱོང་བྱས་ནས་ཆེ་གཡག་པོ་ཙམ་དུ་བསྐྱེད་པ་ཡིན་ནོ། ཐར་རྒྱན་གྱི་དཔེ་མི་འདྲ་བ་ད་ཝར་ཞུན་ཟེར་མ་རེད་པ། མང་པོ་ཅིག་གི་ནང་ལོགས་ལ་ཡང་། ཕ་ཞིག་ཕུད་དང་ཕུད། བ་ཞིག་ཕུད་པོ་ཙམ་དུ་བསྐྱེད་ནས་ཟེར་ལབ་རེད། ཡིན་ན་ཡང་ད་དེ་གོ་བ་ཕུར་བུ་ཟེར་དེ་ལ་ཡང་གོ་བ་དམིགས་བསལ་གང་ཡང་མི་འདུག་དེ་འདྲ་ཡིན་དུས་ཙང་ན་ཕུར་བུ་ཡིན་ས་རེད། ཕ་ཞིག་ཕུར་ར་ཕུར། ཕ་ཞིག་ཕུར་ར་ཕུར། ཕུར་བུ་ཙམ་དུ་སྐྱེས་ནས་ཆད་གཡག་པོ་ཙམ་དུ་སྐྱེས་པ་རེད། ཁྱི་ཕུར་བུ་ཙམ་ལ་གསོ་སྐྱོང་ཆད་གཡག་པོ་ཙམ། ཕུར་བུ་ཟེར་དེ་ག་རེ་ཟེར་ན། ག་རེ་ཟེར་ན། ཆད་གཡག་པོ་ཙམ་ཟེར་དུས་ཙང་གཡག་ནང་བཞིན་སྐྱེས་པར་བྱས་པ་རེད། དང་པོ་ཆུང་ཆུང་ཕོར་པ་ཙམ་གཡག་མདོག་གཡག་གི་གཡག་དེ་ས་ལ་མར་བཏགས་དུས་ཙང་ནས་གཡག་སྐེ་ལ་ཐག་པ་བརྒྱབ། དེ་ནི་ཕུར་པ་འདྲ་བོ་ཅིག་ཕུར་པ་འདྲ་བོ་ཅིག་ཡོད་ར། ཕུར་པ་དེ་ས་ལ་མར་སྡིག་བྱས་དུས་ཙང་ནས་དེ་གི་ཕུར་པ་འདྲ་བོ་ཆུང་ཆུང་ཆུང་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནས་དང་པོ་ཕུར་པ་ཙམ་མ་གཏོགས་ཡོད་མ་རེད། དེ་ནི་དེ་གཡག་ཙམ་ཞིག་བཟོས་པ་རེད་ཟེར་སྐད་ཆ། 那么，在这个部分呢，会讲一下在内文当中的一些字句的一些解释哦。譬如说，在讲解到给予我们身体的这样的一个恩德的慈心的时候呢，思维母亲的时候，有一句话说，出生后也是由小法继续养护长至大牦牛般哦。但是这里的翻译，在藏文的时候，它的有不同的一些拼法，就是针对这里从最小，从身体很小，从发髻一般长到至牦牛一般。那这里的，至于有关发髻呢，它有不同的一些拼字的方法，所以它并不是指发髻，它是指一个，应该说是像小木桩一般小小的。那么这个木桩就通常我们会捆缚这个牦牛的时候，有没有会把它的绳子，然后绑在一个小木桩上，扎在地上？那就像是这样一个小的木桩，就像我们的身体这么小，一直到父母亲会照顾我们，大至到牦牛一般。 ད་དེ་ནས་དཀའ་བ་སྤྱད་པའི་དྲིན་གྱི་ཁ་ཐུག་ལ་ཡ། དཀའ་བ་སྤྱད་པའི་དྲིན་བཤད་པའི་ཁ་ཐུག་ལ་ཡ། བ་མོ་ལྷམ་དུ་གྱོན། དཀར་ཆེན་ཞྭ་རུ་གྱོན། བྱིན་པ་རྟ་རུ་ཞོན། སྣལ་མ་ལྕག་ཏུ་བྲབ། བྱིན་ཤ་ཁྱི་ལ་བྱིན། གདོང་ཤ་མི་ལ་བྱིན་ནས། ས་སྐྱིན་བུ་ལ་བྱིན་པ་ཡིན་ཟེར་དེ་ཁ་ཐུག་ལ་འགྲེལ་བཤད་ཅིག་ཡོད་པ་རུ་ཞིག་འདུག་དེ་འགྲེལ་བཤད་ཅིག་དགོས་འདུག་དེ་དཀའ་བ་སྤྱད་པའི་དྲིན། Also, during the section on the kindness of undergoing hardships for you, there are 那还有母亲为我们受的痛苦这部分呢，这部分也会解释一下。 ད་སྤྱིར་བཏང་གི་བ་མོ་ལྷམ་དུ་གྱོན་ཟེར་ཡ་དེ་ད་ཉིན་མཚན་ནས་ཟེར། དེ་ནས་ང་ཚོ་ཅིག་བོད་ཀྱི་གཏམ་དཔེ་ལ་ཡ་དེ་ནས་ནུབ་སྔ་ལངས་དང་དགོང་ཕྱི་ཉལ་ཟེར་ཡ་ཅིག་ཡོད་རེད། ཟེར་དུས་ཙང་ནས་ཨ་མ་དེ་ནམ་རྒྱུན་ནས་ཅིག་དགོང་དག་ཕྱི་ཤོས་ཉལ་མཁན་དེ་ཨ་མ་བྱས། ཞོགས་པའི་སྔ་ཤོས་ལངས་མཁན་དེ་ཨ་མ། དེ་ནས་དུས་ཙང་ནས་ག་རེ་རེད། སྔ་ལངས་ཉིན་ཕྱི་བྱས། དེ་འདྲ་ཞིག་ཡོད་རེད། ད་ཉིན་མཚན་དལ་ཁོམ་མེད་པར་དཀའ་ལས་བརྒྱབ་པའི་སྐད་ཆ་རེད། དེ་འདྲ་གཙོ་བོ་དེ། 那么在这里提到说，母亲所受的痛苦，她不停地在田地中工作，在市场上交易，不分昼夜地任霜露沾湿了她的鞋子哦，等等。那这里最主要指的意思呢，就是她早起晚睡的，不停地照顾我们。 所以在另外一个版本呢，翻译是，感受痛苦及从事经商、农耕等昼夜脚踏双靴，是这个意思。 དེ་ཡང་བ་མོ་ལྷམ་དུ་གྱོན་ཟེར་དུས་ཙང་ནས་ཞོགས་པའི་སྔ་པོ་ལ་ཡ། དཔེར་ན་རྩྭ་དེ་ཚོ་ལ་ཟིལ་པ་ཟེར་རེད་ཕ་ད་རེད་ཟིལ་ད། བ་མོ་ཟེར་ཆགས་ཡོད་རེད་ད། ཟིལ་པ་མ་རེད། ཟིལ་པ་གཅིག་པོ་མ་རེད་ད། བ་མོ་ཟེར་ཆགས་ཡོད་རེད། བ་མོ་མ་ཡལ་གོང་ནས་འགྲོ་དགོས་ཡོད་པ་ཡིན་ཙང་། དེ་བ་མོ་མ་ཡལ་གོང་ནས་དེ་ནི་བ་མོ་ཡོད་པའི་ས་ཡི་སྟེང་ལ། རྐང་པ་བཞག་ནས་འགྲོ་དགོས་ཡོད་པ་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས་བ་མོ་ལྷམ་དུ་གྱོན། བ་མོ་དེ་ལྷམ་གོག་ནང་བཞིན་ཅིག་གྱོན་དུ་ཡོད་རེད་ཟེར་དུས་ཙང་ནས་ད་གང་ལྟར་དེ་བ་མོ་མ་ཡལ་བའི་སྟེང་དུ་འགྲོ་དགོས་ཡོད་པ་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས་བ་མོ་ལྷམ་དུ་གྱོན། སྐར་ཆེན་ཞྭར་གྱོན་ཟེར་དུས་ཙང་ནས་ཞོགས་པའི་སྐར་མ་ཁྲ་ལམ་ལམ་ཤར་བསྡད་པའི་འོག་ལ། སྐར་མ་དེ་ཚོ་ཉི་མ་མ་ཤར། སྐྱ་རེངས་མ་ཤར་གྱི་སྐར་མ་ཁྲ་ལམ་ལམ་ཤར་བསྡད་པའི་འོག་ལ་འགྲོ་དགོས་ཡོད་པ་ཡིན་ཙང་། དེ་ནས་སྐར་མ་དེ་ཞྭ་མོ་ལ་གྱོན་པ་ནང་བཞིན་གྱི་དེའི་འོག་ལ་འགྲོ་དགོས་ཡོད་པ་ཡིན་ཙང་དེ་ནས་སྐར་ཆེན་ཞྭར་གྱོན། So where it says wearing trunks or shoes, that means that it's like in the morning when there's four 所以这里说昼夜脚踏双雪双靴，那这里的双靴是指说一早的时候呢，草地上都还结着霜，那他以这个为靴子一般，那么就有点在踏在这样的霜上，等于代表他起得非常的早，然后戴启明帽，那头上戴着呢是启明，开启的启，启明的帽子。那另外一个版本翻译是说，他以天上的星星作为帽子。那这翻译跟刚刚法王解释的比较像。换句话说呢，一早起来的时候，天上太阳都还没升起，天上还是星星的时候，他就要出去了，所以是将天上的星星作为帽子一般。 བྱིན་པ་རྟར་ཞོན་སྣལ་མ་ལྕག་ཏུ་བྲབ་ཟེར་དུས་ཙང་ནས། བྱིན་པ་ཟེར་ཡ་དེ་ག་རེ་ཟེར་ན་རྐང་པ་འདི་གི་ཤ་རྡོག་རྡོག་ཞིག་འདུག་བ། ཉག་འགྲོ་ཉག་གི་ཤ་སྦྱོར་བ། རྐང་པའི་ཉག་གི་ཤ་སྦྱོར་བ། འོ་དེ་དེའི་མིང་ལ་ཡ་བྱིན་པ་ཟེར་བ་རེད་བ། དེ་ནི་དུས་ཙང་བྱིན་པ་དེ་རྟ་ནང་བཞིན་ཞོན་ནས་འགྲོ་བ། ད་ཕར་ཚུར་འགྲོ་དུས་ཙང་ནས་གཞན་དག་ཁོ་རང་ཕར་ཚུར་འགྲོ་ཡག་གི་ཅིག་སྔོན་མ་ཡིན་ན་ཅིག་མོ་ཊ་ཟེར་ཡག་འདྲ་པོ་དང་ད་ག་ནང་བཞིན་གྱི་གཞན་དག་ཕར་བཞག་ན་དེ་ཅིག་སའི་ཀལ་འདི་ལྕགས་རྟ་ལྕགས་རྟ་འདི་ལྕགས་རྟ་འདི་གང་ཡང་ཡོད་མ་རེད། རྐང་པ་བཙུགས་ནས་འགྲོ་དགོས་ཡོད་རེད། རྐང་པ་བཙུགས་དུས་ཙང་ནས་ཨ་ནི་དེ་ནས་དུས་ཙང་མཚམས་མཚམས་པས་འགྲོ་འགྲོ་ཉིན་ཉག་དེ་ཚོ་ན་ནས་དེ་འདྲ་བྱེད་དགོས་རེད། དེ་ནས་དུས་ཙང་ནས་བྱིན་པ་དེ་རྟ་ལྟ་བུ་ཞོན་ནས་འགྲོ་དགོས་ཡོད་རེད། སྣལ་མ་ལྕག་ཏུ་བྲབ་ཟེར་ཡ་དེ་སྣལ་མ་དེ་ག་རེ་ཟེར་ཟེར་ན། དེ་གོས་ཀྱི་མཐའ་སྦྱོར་བ། སྣམ་བུའི་གི་གོས། སྣམ་བུའི་གོས་ཀྱི་མཐའ་འདྲ་པོ་དེ་གོས་ཀྱི་དཔེར་ན་གོས་ཀྱི་དགའ་མ་ཟེར་རེད། ང་ཚོ་བའི་དགའ་མ་ཟེར་གོས་ཀྱི་མཐའ་འདྲ་པོ་དེ། དེ་ནས་ཕར་འགྲོ་ཚུར་འགྲོ་བྱེད་དུས་ཙང་དེ་དཔེ་ག་རེ་ཟེར་ཡིན། དཔེར་ན་ང་རྟ་ཞོན་དུས་ཙང་ནས་རྟ་ལ་རྟ་ལྕག་ཟེར་ཡོད་རེད་པ། རྟ་ལ་རྟ་ལྕག་གཞུས་ནས། རྟ་ལ་རྟ་ལྕག་གཞུས་ནས་འགྲོ་ཡ་ཡོད་རེད་པ། འོ་ད་དེ་ནང་བཞིན་བྱས་ནས་དེ་སྣམ་བུའི་དགའ་མའམ་སྣམ་བུའི་གི་མཐའ་དེ་དེ་ནས་རྟ་གི་རྟ་ལྕག་ནང་བཞིན་བྱས་ནས་ཕར་འགྲོ་ཚུར་འགྲོ་བྱེད་དུས་ཙང་ནས་ཕར་འགྲོ་ཚུར་འགྲོ་བྱས་ནས། སྣམ་བུའི་དེའི་གོས་ཀྱི་མཐའ་དེ་ཚོ་ཡང་ཕར་ཟད་ནས། ད་ཕར་འགྲོ་ཚུར་འགྲོ་བྱེད་དུས་ཤ་ལ་ཡང་ཕོག་ནས་ཕར་ཚུར་འགྲོ་བྱེད་ཡོད་རེད་པ། དེ་སྣལ་མ་རྟ་ལྕག་དང་བྲབ་པ་ནང་བཞིན། དེ་ནས་ཕར་ཚུར་ད་ག་ལྟར་ཕར་ཚུར་མང་པོ་འགྲོ་བའི་སྐད་ཆ་རེད་ད། 那接下来这里说乘小腿马，然后挥线为鞭呢。这里是乘坐的呢，是他没有马，他也没有任何的交通工具，他就是将自己的小腿哦，当作像是马一般的。那换句话说，就是他不停地在一大早就母亲就不停地在走动。接着这里说挥线如鞭呢，因为他有穿着那样的一种靴子，这种藏靴的周围呢会有一些垂下来的条条一些线，那那个线因为随着他的走动在不停地摆动，就像是马鞭是一样的。所以在这里呢，昼夜脚踏霜靴，戴启明帽，就是戴着星星，就是为帽子，然后乘小腿的马，挥线为鞭等等，都是形容母亲起得非常的早，然后就开始辛勤的工作等等。 ད་དེ་ནས་བྱིན་ཤ་ཁྱི་ལ་སྦྱིན། དོང་ཤ་མི་ལ་བྱིན་ཟེར་ཡ་དེ་ད་བར་ཚོད་དཔག་རབ་བྱས་པ་ཡིན། བྱིན་ཤ་ཟེར་ཡ་དེ་ད་གིན་དེ་ནང་བཞིན་བྱིན་པ་ཟེར་ཡ་དེ་ཉ་རབ་ཅིག་རེད། ད་ཉ་ལ་བྱིན་ཤ་ཟེར། བྱིན་ཤ་ཁྱི་ལ་སྦྱིན་ཟེར་དུས་ཙང་ནས་ཕར་ཚུར་འགྲོ་དུས་ང་ཚོ་སྔོན་མ་ཆུང་ཆུང་སྐབས་དུས་དེ་གི་ཉམས་མྱོང་ཡོད་རེད། ཕར་ཚུར་འགྲོ་དུས་ཙང་ནས་ད་འབྲོག་པ་དེ་ཚོ་ལ་ཡ། དེ་ནས་མི་ཚང་རེ་རེ་སྒོའི་རྩ་ལ་ཁྱི་རེ་བཏགས་ཤོར་བ། དེ་ནས་མི་ཚང་དེ་ནང་འགྲོ་དགོས་ན་མཚམས་མཚམས་ད་ཁྱི་དེ་ཞེད་སྣང་དེ་ཚོ་ཡོད་རེད། ཁྱི་དེ་ཚོ་མང་ཆེ་ ཁྱི་དེ་ཅིག་ཤོར་ཡོང་ན་ལམ་སང་ད་ལུས་ཀྱི་རྨ་ཤོར་ཉ་ཡིན་ཉ་ལ་སོ་རྒྱག་ཡོང་རོ། བྱིན་པ་ལ་སོ་རྒྱག་ཡོང་རོ། འདི་དུས་ཚ་བྱིན་ཤ་ཁྱི་ལ་སྦྱིན་ཟེར་དུས་ཙང་ད་ག་དུས་ཡིན་ན་ཅིག་མི་ཚང་དེ་འདྲའི་སྒོའི་རྩ་ལ་འགྲོ་ནས་ད་ག་རེ་ཞུ་ཅིག་གནས་ཚུལ་དཀའ་ངལ་འདྲ་བྱུང་བ་ཡིན་ན་མི་ཚང་དེ་འདྲའི་རྩར་འགྲོ་དགོས་ན་ཨ་ནི་དང་པོ་ཁྱི་དེ་གི་ཉེན་ཁ་ཅིག་ཡོད་རེད། ཁྱི་དེ་གི་སོ་རྒྱག་གི་ཉེན་ཁ་ཅིག་ཡོད་རེད། དེ་ནས་གདོང་ཤ་མི་ལ་བྱིན་ཟེར་དུས་གདོང་ཤ་མི་ལ་བྱིན་ཟེར་དུས་ཙང་ནས་ད་མི་གཞན་དག་རྩ་ལ་ཡ་ཨ་ནི་སོ་སོ་པའི་གདོང་པ་བསྟན་ནས་འགྲོ་དགོས་ཡ། གདོང་པ་བསྟན་ནས་ཞུ་བ་འཐེན་ནས་ད་སྐུ་མཁྱེན་ད་སྐུ་མཁྱེན་སྐུ་མཁྱེན་དང་གསུང་མཁྱེན་ཐུགས་མཁྱེན་ད་སྐུ་མཁྱེན་ད་ང་ལ་ཅིག་སྤྲད་རོགས་གྱིས། ང་ལ་ཅིག་བྱ་རོགས་གྱིས་ཟེར་དེ་འདྲ་ཅིག་ཞུ་བ་འཐེན་ནས་འགྲོ་དགོས་ཡ་རེད། ལེན་དུས་ཙང་ན་གདོང་ཤ་མི་ལ་བྱིན་ཟེར་དུས་ཙང་ན་ད་གདོང་པ་ལ་ངོ་ཚ་རེ་བ་ཞིག་མེད་ཅེས་ད་གང་ལྟར་གདོང་པ་བསྟན་ནས་མི་ཚང་མ་ལ་ཡ་སོ་སོའི་གདོང་པ་བསྟན་ནས་ཞུ་བ་འཐེན་ག་འགྲོ་དགོས་ཡོད་རེད། 接下来提到说，要将小腿的肉呢施于狗，然后脸面呢施人，这样子。那这里所谓小腿的肉施于狗呢，就跟刚刚讲的一样啊，就是，这也在我们牧区是有经验的，因为在牧区的话，常常一家人的门口都会绑着一只狗，常常经过的时候，如果那只狗挣脱了绳索，跑过来就会咬人，咬就咬到小腿，所以这里说就是将小腿的肉也会施于这些狗。再来提到说脸面施人呢，这也是说你就常常要顾别人的情面嘛，然后可能要看别人的脸孔，很辛勤的做些事，会说要拜托拜托啊，帮忙帮个忙啊，等等，就是要等等要放下身段，要将自己的脸面施于人呢，就是这样一个比喻。 ད་དེ་ནས་མདོ་སྡེ་རྒྱན་གྱི་ལུང་དྲངས་བྱམས་པའི་ཁ་ཐུག་ལས། བྱམས་པ་བཤད་པའི་ཁ་ཐུག་ལས་མདོ་སྡེ་རྒྱན་གྱི་ལུང་དྲངས་བྱང་ཆུབ་སེམས་དཔའ་སེམས་ཅན་ལ་བུ་གཅིག་པ་ལ་བྱམས་སྙིང་གི་རྐང་གི་ཁོང་ནས་བྱམས་པ་ཅིག་དེའི་གཞུག་དེ་ལས། ད་དེ་ལྟར་བཤད་དགོས་ཡ་ཟེར་གྱི་མི་འདུག་ད་དེ་དེའི་གཞུག་དེ་ལ། བྱམས་པ་ཆེན་པོ་ཡིན་ནོ། དེ་ལྟ་བུའི་སེམས་ཅན་ཐམས་ཅད་ལ་མཉམ་སྐྱེས་ཀྱིས་སྐྱེས་ཙང་ན་བྱམས་པ་ཚད་མེད་པ་ཡིན་ནོ་ཟེར་འདུག་ག། དེ་ལྟ་བུའི་སེམས་ཅན་ཐམས་ཅད་ལ་མཉམ་སྐྱེས་ཀྱིས་སྐྱེས་ཙང་ན་ཟེར་དེ། མཉམ་སྐྱེས་ཀྱིས་སྐྱེས་ཙང་ན་ཟེར་དེ། ཁ་ཤས་ཀྱིས་འདི་མཉམ་སྐྱེས་ཟེར་དེ་ཀ་དང་སྐྱེས་ཟེར་དེ། ཐར་རྒྱན་གྱི་དཔེ་ཁ་ཤས་ལས་མཉམ་ཉིད་ཀྱིས་སྐྱེས་ཙང་ན་ཟེར། མཉམ་པ་ཉིད་དུ་སྐྱེས་ཙང་ན་ཟེར། དེ་དཔེ་དེ་འདྲ་བྲིས་འདུག། ད་ཡིན་ནའི་མཉམ་སྐྱེས་ཀྱིས་སྐྱེས་ཙང་ན་ཟེར་དེ་ཕལ་ཆེར་བརྡ་རྙིང་པ་ཡིན་པ་འདྲ། བརྡ་རྙིང་པ་དེ་ཡིན་དུས་ཙང་ན་ད་རང་བརྡ་རྙིང་པ་ཟེར་ན་འདྲ་འདུག། ད་ཡུལ་སྐད་འདྲ་པོ་ཅིག་ཡིན་ཟེར། ཡུལ་གྱི་སྐད་འདྲ་པོ་ཅིག། ཡུལ་གྱི་སྐད། ད་ལུང་པ་སོ་སོ་སྐད་ཡོད་རེད་པ། ཡུལ་སྐད་འདྲ་པོ་བྱས་ནས་ཅིག་ཡིན་པ་འདྲ། དེ་ཡིན་དུས་ཙང་ན་ད་ག་རང་བཞག་ན་གོ་བདེ་པོ་ཡོད་ས་རེད། མཉམ་སྐྱེས་ཟེར་དུས་མཉམ་ཉིད་དང་དོན་དག་གཅིག་པ་རེད་ཅིག་ཡིན་པ་འདྲ། དོན་དག་གཅིག་པ་ཡིན་ན་མཉམ་སྐྱེས་ཟེར་ཡ་དེ་ཡུལ་གྱི་སྐད་འདྲ་པོ་ཅིག། ལུང་པ་སོ་སོའི་སྐད་འདྲ་པོ་ཅིག་ཡིན་ས་རེད། ད་ད་ག་རང་བཞག་བཞག་ན་འགྲིག་འདུག་ཟེར། 那么呢，在慈心的部分呢，也有提到一句话，就是在《庄严经论》的那个之后哦，所以这一段说，若慈心之力，使得热泪盈眶、汗毛直竖，就是大慈心了。如是当对一切众生生起平等慈心时，就是慈无量心了。所以这里翻译就是生起平等的慈心。那刚刚法王这一段解释是提到在藏文的拼字上面呢，针对这个平等哦，它用的是一个古语，应该或者说是方言，所以但它的意思也就是这里所指的是平等的意思，就是所以总之中文这里是可以的。如是当对一切众生生起平等的慈心的时候，就是慈无量心了。 ད་དེ་ནས་བྱམས་པའི་ཕན་ཡོན་བཤད་པའི་སྐབས་ལ་ཡ། བྱིའུ་ཚོད་300འི་ཁ་ཟས་དག་ཟེར་ཡ་དེ། རིན་ཆེན་ཕྲེང་བའི་ལུང་དྲངས་ནས་བྱིའུ་ཚོད་300འི་ཁ་ཟས་དག་ཟེར་ཡ་དེ། ད་བྱིའུ་ཚོད་300འི་ཁ་ཟས་དག་ཟེར་ཡ་དེ། བྱིའུ་ཚོད་300ཟེར་ཡ་དེ། བྱིའུ་ཚོད་ཟེར་ཡ་དེ། རྫ་མ་གི་སྣོད་ཆུང་ཆུང་གི་ནང་ལ་བཙོས་བཞག་པའི་གི་ཁ་ཟས་བྲོ་བ་ཞིམ་པོ་འདི་འདྲ་ཡོད་རེད། རྫ་ཀོ་ཅི་ཀིན་ཟེར་དེ་མི་འདུག་ཨེ། དེང་སང་རྫ་ཀོ་ནང་བླུགས་བྱས་ཅི་ཀིན་ཅིག་ཡོད་རེད་པས། རྫ་ཀོ་ཅི་ཀིན། ད་མོ་ད། དེ་ནས་དེང་སང་རྫ་མ་ཆུང་ཆུང་ནང་ལོགས་ལ་ཡང་སྔོན་མ་རྒྱ་གར་ལ་རྫ་མ་ཆུང་ཆུང་ནང་བླུགས་བྱས་ཁ་ལག་ཞིམ་པོ་འདི་འདྲ་ཡོད་ས་རེད། དེའི་མིང་ལ་ཡང་བྱིའུ་ཚོད་ཟེར་རེད། བྱིའུ་ཚོད། བྱིའུ་ཚོད་ཟེར་ཡ་དང་། དེ་ཡིན་ན་ཡང་ད་ཐར་རྒྱན་གྱི་དཔེ་མང་པོ་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། ཚ་ན་རོ། ཚ་ན་རོ་ཚོད་དང་ཚོད་བྲིས་ཡོད་རེད། དེ་ཚ་ན་རོ་ཚོད་དང་ཚོད་ཟེར་ཡ་དེ་ཡིན་ས་མ་རེད་ཟེར་ད། དེ་ག་རེ་ཟེར་དེ་རིན་ཆེན་ཕྲེང་བ་ལ་སོགས་པ་དེ་འདྲའི་ང་ཚོ་བསྟན་འགྱུར་གྱི་ནང་གི་གཞུང་མང་པོ་ནང་ལ་ཚ་ན་རོ་ཚོད་ཟ་ཚོད་བྲིས་འདུག་དེ་རིང་དུས་ཙང་ནས་ད་དེ་ག་རེ་ཟེར་ན། རྫ་མ་གི་སྣོད་ཆུང་ཆུང་ནང་ལ་བཙོས་བཞག་པའི་ཁ་ལག་ཡིན་ཙང་། བཙོས་པ་དེ་ཚ་ན་རོ་ཚོད་དང་ཚོད་ཟེར། ཚ་ན་རོ་ཚོད་ཟ་ཚོད་ཟེར་ལབ་དགོས་རེད་བ། རྫ་མ་ཆུང་ཆུང་ནང་བཙོས་བཞག་པའི་ཁ་ལག་དེ། དེ་ཡིན་དུས་ཙང་ཚ་ན་རོ་ཚོད་དང་ཚོད་མ་ཡིན་པ་ཚ་ན་རོ་ཚོད་ཟ་ཚོད་ཡིན། དེ། Now, also below that, in the discussion on the qualities of practice, there is a quotation from the Precious Jewel Garland, which reads, "Food cooked in different pots and given to people three times a day." 那么再来是提到，也是一些藏文文法的拼字上的不同，因此翻译有些不同。那么就是《宝鬘集》里面也有提到说，每日三时施300贯饮食，不计续请，修慈一分福。这是在讲慈心的这样的福德跟利益的部分。这里提到那300贯饮食的时候啊，那这里的针对300贯饮食部分呢，有不同的藏文拼法。它的饮食有指那种已经等于是煮好的这样的饮食，放在罐，就是那时候的陶罐里面，这是一种说法。等等，总之拼字不同，那会有一些不同解释。但中文这里的就是翻译成为每日呢三时，就是分三个时候，你会布施300贯的这样的煮好的食物等等，给所有的人，这样的功德还不及你修慈心很刹那短暂的时间来得大。 འོ་ཡ། ད་དེ་དེ་ཤེས་མོ་དེ་ད་དེ་བྱས། ཨོ་ཁེ། ད་དེ་ནས་འོ་ཡ་ད། ད་མདོར་ན། ང་ཚོ་ཅིག་ཁ་སང་སྔོན་དུ་ཞུས་པ་ནང་བཞིན་ཆོས་དེ་ཐེག་པ་ཆེན་པོའི་ཆོས་ཡིན་པ་ཙམ་གྱིས་མི་ཆོག་པ། གང་ཟག་དེ་ཐེག་པ་ཆེན་པོར་ཚུད་པ་ཅིག་ཐེག་པ་ཆེན་པོ་ཆགས་པ་ཅིག་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། 就像我们昨天谈到的，重点不在于法，它到底是怎么样一个法，而是你自己修行的人是怎么样一个人，是否为大乘的行者。 ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསེར་གླིང་པ་ཆེན་པོ་ལ་ཡང་། ཁོ་རང་གི་བླ་མ་གསེར་གླིང་པ་ཆེན་པོ་ལ་ཡང་གཞན་དང་མི་འདྲ་བའི་གི་ཁོ་རང་གི་ད་ག་རེ་ཞུ་བའི་ཅིག་གུས་པ་དང་། དེ་ནས་ཕྱག་དང་གུས་པ་ཆེན་པོ་མཛད་རེད། ཕྱག་དང་གུས་པ་ཆེན་པོ་མཛད་རེད། ད་དེ་ལ་ཡང་ཁྱེད་ཀྱི་བླ་མ་སྤྱིར་བཏང་གི་ཇོ་བོ་རྗེ་ལ་བླ་མ་མང་པོ་ཡོད་པའི་ནང་བླ་མ་གསེར་གླིང་པ་ལ་དེ་འདྲའི་གུས་པ་མཛད་དགོས་པའི་རྒྱུ་མཚན་གང་ཡིན་ཞུ་དུས་ཙང་ནས། ང་ལ་ད་ལྟ་སེམས་པ་བཟང་པོ་ཡོད་པ་དེ། སེམས་པ་བཟང་པོ་ཅིག་ཡོད་རེད། དེ་སེམས་པ་བཟང་པོ་ཡོད་པ་དེ། བླ་མ་གསེར་གླིང་པའི་སྐུ་དྲིན་ཡིན་ཟེར་གསུངས་ཡོད་རེད། དེ་ནས་ཅིག་བསྟན་པའི་གི་གནད་འགག་མཁྱེན་པའི་གི་རྟགས་རེད། གནད་འགག་ཤེས་པའི་རྟགས་རེད། དེ་བསམ་པ་བཟང་པོ་ཟེར་བྱང་ཆུབ་ཀྱི་སེམས་རེད་བ། འོ་ད་བྱང་ཆུབ་ཀྱི་སེམས་འདི་དངོས་གནས་དྲང་གནས་གལ་ཆེན་པོ་ཡིན་པ། རྩ་ཆེན་པོ་ཡིན་པ། འདི་ཐེག་པ་ཆེན་པོ་འདི་གལ་ཆེན་པོ་ཡིན་པ། རྩ་ཆེན་པོ་ཡིན་པ་དེ་མཁྱེན་ནས་དེ་གནད་འགག་མཁྱེན་པའི་རྟགས་རེད་ཟེར་གསུངས་པ་ད། 过去阿底峡尊者呢，他有许多的上师，但是他特别针对于其中一位，就是金洲大师呢，他特别特别的恭敬。有些人就问他说，为什么你会这么样的恭敬这位金洲大师呢？阿底峡尊者就说了，那这是因为我现在能够有一点点好的心哦，一点点善的心，善心，都是因为金洲大师的恩德。所以他会有这样的一个回答呢，代表说，真的阿底峡尊者他知道这个教法的核心，也就是善心。那换句话说，也就是菩提心。 དེ་འདྲ་ཡིན་དུས་ཙང་ནས། བླ་མ་མང་པོ་ཅིག་གིས་ད་ནམ་རྒྱུན་ང་རང་ཚོས་ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད། སྔགས་ཀྱི་འཇུག་སྒོ་དབང་ཡིན་ཟེར་གསུང་གི་ཡོད་རེད། དེ་ཡིན་ན་ཡང་བླ་མ་མང་པོ་ཅིག་གིས་ཕར་ཕྱིན་དང་གསང་སྔགས་གཉིས་ཀའི་གི་ཕར་ཕྱིན་དང་གསང་སྔགས་ཐེག་པ་གང་ལ་འཇུག་པ་ཡིན་པ་ཡིན་ན་ཡང་འཇུག་སྒོ་དེ་བྱང་ཆུབ་ཀྱི་སེམས་ཁོ་ན་རེད་ཟེར་བྱས་དེ་འདྲའི་གསུང་མཁན་དེ་འདྲ་ཡོང་གི་ཡོད་རེད། 那一般我们会说，进入佛法的门，这个就是皈依；那进入密乘的门就是灌顶。但是呢，也有很多大师们都说，无论你进入的是哪一个乘法，最重要的那个门就是菩提心。 ད་གང་ལྟར་ཡང་དེ་གི་དཔེ་ཞེ་པོ་ཅིག་གལ་ཆེན་པོ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་མཚོན་ཐུབ་པ། ད་དེ་འགྲེལ་བཤད་མང་པོ་ཞུ་མ་དགོས་པ་བྱས། མདོར་ན། རྒྱལ་བ་ཡང་དགོན་པས་གིས་ག་རེ་གསུངས་ཡོད་རེད་ཟེར་ན། ང་རང་ཚོ་མི་ཚང་མ་ལོ་ཅིག་ཏོག་ཙམ་ཅིག་ལྟ་བ། ཆོས་སྐད་མཐོ་པོ་དེ་ཚོ་ལ་དགའ་བོ་ཡོད་རེད། ཆོས་སྐད་མཐོ་པོ། ཆོས་ཀྱི་སྐད་ཆ་མཐོ་པོ་དེ་ཚོ་ལ་ཡང་དགའ་བོ་ཡོད་རེད། གང་ཡོད་མ་རེད། ཐམས་ཅད་སྟོང་པ་རེད། ཨ་ནི་ཅིག་ག་རེ་ཟེར་བ་དེ་ཚོའི་ཆོས་སྐད་མཐོ་པོ་དེ་ཚོར་དགའ་བོ་ཡོད་རེད། ཨ་ནི་ཅིག་ཆོས་དེ་ནས་ཅིག་དཔེར་ན་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་སྐོར་སྐད་ཆ་བཤད་པ་ཡིན་ན་ཞེ་དྲག་རང་ཅིག་མོས་པོ་ཞེ་དྲག་ཡོད་མ་རེད། 那总之，这都在告诉我们，菩提心呢是非常重要的。那就像是杨坤吧大师曾经也说，很多人现在都喜欢那些深奥的教法，比如说什么都没有啊，都空性啊等等。但是，一谈到皈依跟发心的时候，就觉得没什么兴趣。 ང་ལ་དེ་འདྲའི་ང་རང་ལ་དེ་འདྲའི་རེ་རེ་གཉིས་རེ་དེ་འདྲ་ཐུག་མྱོང་། ད་ག་དུས་ཡིན་ནའི་ཅིག་ག་རེ་ཞུ་བའི་ཅིག་ཐུན་མོང་གི་སྔོན་འགྲོ་རུ་དང་སྐྱབས་འགྲོ་སེམས་བསྐྱེད་རུ་བཤད་དེ། ད་དུས་ག་དུས་ཡིན་ནའི་དེ་རུ་ཅིག་ད་དེ་ཅིག་ཉོབ་ནས་བསམ་པ་རུ་ད་ཅིག་དེ་ད་དེ་ལས་མཐོ་ཙམ་རུ་དེ་ལས་ཟབ་ཙམ་རུ་ཅིག་གང་བཤད་ཡ་ཡོད་མ་རེད་པས་ཟེར་ཏེ། དེ་འདྲའི་ང་ལ་རེ་རེ་གཉིས་རེ་ཐུག་མྱོང་། 我自己呢，偶尔也会碰到一些人跟我说，别总是讲那些共加行啊、皈依跟发心，太无聊了。有没有更深一点的教法呢？ ད་དེ་ལ་ཡང་ད་དེ་རིང་སྙིང་རྗེ་སྒོམ་པའི་སྐབས་སུ་བབ་པ་ཡིན་པ་རེད། ད་སྙིང་རྗེ་བཤད་པའི་སྐབས་སུ་བབ་པ་ཡིན་དུས་ཙང་ན། ད་སྙིང་རྗེ་དེ་ལ་ཡང་ད་སྙིང་རྗེ་ལ་ཡང་ཁོ་རང་སྙིང་རྗེ་སྐྱེ་བ་ལ་བྱེད་པ་ལ་ཡང་། དེ་ནས་དམིགས་པ་དེ། སེམས་ཅན་ཡིན་ན་སྙིང་རྗེ་དམིགས་ཡུལ་ཡིན་པས་ཁྱབ་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་བྱང་སེམས་རྒྱུན་མཐའ་བ་དེ་ཚོ་ལ་ཡང་། དེ་ནས་དཔེར་ན་སེམས་ཅན་དང་སངས་རྒྱས་གཉིས་བཤད་པ་ཡིན་ན། སེམས་ཅན་དང་སངས་རྒྱས་གཉིས་བཤད་པ་ཡིན་ན། ཨ་ནི་སེམས་ཅན་དཔེར་ན་བྱང་སེམས་རྒྱུན་མཐའ་བ་དེ་ཚོ་ལ་ཡང་། སྡུག་ཀུན་ཕྲ་མོ་ཡོད་ཟེར་དེ་འདྲ་གསུངས་འདུག་སྡུག་བསྔལ་དང་ཀུན་འབྱུང་ཕྲ་མོ་ཡོད་ཟེར་དེ་འདྲ་གི་སྐད་ཆ་ཅིག་བཤད་ཡོད། བག་ཆགས་རེ་ཡོད་པའི་དགོངས་མ་འགྲོ། ད་འཁྲུལ་སྣང་རེ་ཡོད། གཉིས་སྣང་གི་འཁྲུལ་པ་རེ་ཡོད་པའི་དགོངས་མ་འགྲོ། ད་མདོར་ན་སྙིང་རྗེའི་དམིགས་ཡུལ་རུང་གི་རེད་གསུངས་བྱས། ད་མདོར་ན། སེམས་ཅན་ཡིན་ན་སྙིང་རྗེའི་དམིགས་ཡུལ་དུ་བྱ་རུང་བའི་གི་ད་ཁྱད་པར་འདྲ་པོ་ཡོད་པ་གསུངས་ཡོད་རེད། Now, here in the context of discussing compassion, when we're developing compassion, there are needs to be focused on, and it is said that all sentient beings, if someone is a 这里谈到悲心的时候呢，我们说要生起这个悲心。那你生起悲心的对象，或者说所缘境是谁呢？也就是所有众生。那这里可以说，也就是一切众生都是我们生起悲心的对境。那这里就谈到了所谓一切的众生，指的是谁？那它包括了谁？那一般我们会说众生跟佛的差别，那当然不是佛，那是指众生。那这里众生，它甚至包含了菩萨。那这里是指说，从最后有记的这个菩萨，就是即将成佛的这样的菩萨呢，他其实也是我们生起悲心的对境，因为他还有一种很细微、很细微的二执的这种错乱跟执着，因此呢，他也是有细微的痛苦，所以他也是我们这里悲心的对境。 དེ་ལ་ཡང་ཐེག་པ་ཆེན་པོའི་མདོ་སྡེ་རྒྱན། མདོ་སྡེ་རྒྱན་ནང་ལོགས་ལ། དེ་ནས་རངས་པར་སྒྲ་ཡི་དབང་དུ་སུ། སྡུག་བསྔལ་གྱིས་ནི་མུན་པས་སེལ། འབྲས་ཆན་དུག་དང་འདྲེས་ལ་གཞན། ལ་སོགས་པ་ད་དེ་འདྲས་ཀྱི་ག་རེ་ཞུ་བའི་ཅིག་སྙིང་རྗེའི་གི་དམིགས་ཡུལ་ཟེར་མ་རེད་པས། སྙིང་རྗེའི་དམིགས་ཡུལ་10་གསུངས་ཡོད་རེད། སྙིང་རྗེའི་དམིགས་ཡུལ་10། ད་དེ་སྙིང་རྗེའི་དམིགས་ཡུལ་10་དེ། དཔེར་ན་འདོད་པའི་བདེ་བ་ལ་ཆགས། ད་རངས་པར་སྒྲ་ཡི་དབང་དུ་སོང་ཟེར། རབ་ཏུ་འབར་བའི་སྒྲ་ཡི་དབང་། རབ་ཏུ་འབར་བ་ཟེར་དུས་ཙ་ནས་རྣམ་པར་འཚེ་བ་ཟེར་མ་རེད་པ། དེ་འདྲས་ཀྱི་སྒྲ་ཡི་དབང་དུ་སོང་བ་ལ་སོང་བ་དང་ཟེར་དུས་ཙང་ནས་དེ་གི་འདོད་པའི་བདེ་བ་ལ་ཆགས་པ་དང་། དེ་ནི་ད་ནང་བཞིན་གྱི་དགེ་བའི་གི་ཆོས་དེ་ཚོ་ཉམས་ལེན་བྱེད་པའི་སྐབས་ལ་ཡང་བདུད་ཀྱིས་བར་ཆད་བྱས་པ་དང་། ཨ་ནི་ངན་སོང་གསུམ་དུ་སྡུག་བསྔལ་བ་དང་། དེ་ནི་ད་ནི་ཤན་པ་དང་ཉ་པ་ལ་སོགས་པ་ཨ་ནི་མི་ཚེ་གཅིག་ལ་ཕར་སྡིག་པའི་ལས་རྐྱང་རྐྱང་བསགས་བསྡད་མཁན། དེ་ཚོ་དང་། དེ་ནས་ཡོངས་སུ་མྱ་ངན་ལས་མི་འདའ་བའི་ཆོས་ཅན། ཡོངས་སུ་མྱ་ངན་ལས་མི་འདའ་བའི་ཆོས་ཅན་ཟེར་ཡ་དེ། ད་རིགས་ཆད་ཀྱི་རིགས་འདྲ་པོ་ཆགས་བསྡད་ཡོད། ད་དེ་གནས་སྐབས་རིགས་ཆད་འདྲ་པོ་ཅིག་མ་གཏོགས། ད་གནས་སྐབས་རིགས་ཆད་འདྲ་པོ་ཅིག་ཕར་འགྲེལ་བཤད་བརྒྱབ་ན་འགྲིག་གི་ཡོད་ས་རེད། གནས་སྐབས་རིགས་ཆད་འདྲ་པོ་ཅིག་འགྲེལ་བཤད་བརྒྱབ། དེ་ལ་སོགས་པ་དེ་འདྲས་ཀྱི་སྙིང་རྗེའི་དམིགས་ཡུལ་10་གསུངས། སྙིང་རྗེ་བྱེད་དགོས་སའི་དམིགས་ཡུལ་10། 那么在《庄严经论》当中呢，就有提到我们生起悲心的10种对象、10种所缘。举例来说，一种是具备大的这种强烈的贪心的人；第二个呢，譬如说是落入三恶道，正在受着三恶道剧烈痛苦的众生，或者说是第三类是屠夫或渔夫，一生都在不断地杀生的这样的众生。再来一种呢，就是断灭种性的众生。断灭种性指的是，当然这里不是指永远没有机会，并不是，就是暂时的断灭种性的这样的众生，这些都是我们值得生起悲心的对象。 སྙིང་རྗེ་གི་རྣམ་པ། སྙིང་རྗེ་གི་རྣམ་པའམ་སྙིང་རྗེ་གི་ད་འཛིན་སྟངས་བཤད་པ་ཡིན་ན། སྡུག་བསྔལ་དང་བྲལ་བར་འདོད་པའི་རྣམ་པ་ཅན། སྡུག་བསྔལ་དང་བྲལ་བར་འདོད་པའི་རྣམ་པ་ཅན་ཅིག་ཡིན་པ་རེད། ད་སྡུག་བསྔལ་དང་བྲལ་བར་འདོད་པའི་རྣམ་པ་ཅན་ཡིན་པ་ཡིན་དུས་ཙང་ནས། དེ་ལ་ཡང་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི། སྡུག་བསྔལ་དང་བྲལ་ན་ཅི་མ་རུང་བསམ་པ་རེད་པ་ཅིག་དེ་འདྲའི་ཞིག་གི་ག་རེ་རེད། རྣམ་པ་གཅིག་དང་། ད་ནང་བཞིན་སྡུག་བསྔལ་དང་བྲལ་བར་གྱུར་ཅིག་བསམ་པ་རེད་པ། དེ་འདྲའི་གི་རྣམ་པ་ཅན་གཅིག་དང་། དེ་ནས་ད་ནང་བཞིན་གྱི་སྡུག་བསྔལ་དང་བྲལ་བར་བྱའོ་སྙམ་པ་རེད་པ། དེ་འདྲའི་གི་རྣམ་པ་ཅན་གཅིག་དེ་ད་རྣམ་པ་གསུམ་དུ་ཡོང་ཆོག་ཡོད་པ་རེད། 那么再来谈到悲心呢，它的形象或者说它的感受指的是什么？也就是你心中想着啊，希望离开痛苦的这样的想望，这样的一种希望，它就是悲心。那么就像昨天有提到的，它大致有三种类型，一种是离开痛苦有多好啊，这是一种；第二种是希望能够离开痛苦；再来第三种是我能够做些什么，对于离开痛苦，我能够帮助他们做些什么离开痛苦，大致是这三种。 ད་དེ་ལ་ཡང་དེ་འདྲ་བའི་སྒོ་ནས་ག་རེ་རེད་དེ། བྱམས་པའི་སེམས། དེ་འདྲ་བའི་སྙིང་རྗེ་སྒོམ་པ་དེ་ལ་ཡང་། སྙིང་རྗེ་སྒོམ་ཚུལ་དེ་ལ་ཡང་ད་ག་རེ་རེད་དེ། སྣ་ཚོགས་ཅིག་འོ་ད་སྒོམ་པའི་གོ་རིམ་རུ་བཤད་པ་ཡིན་ན། སྒོམ་པའི་གོ་རིམ་རུ་བཤད་པ་ཡིན་ན། ཨ་ནི་ག་རེ་རེད་ད་ཅིག་དང་པོ་རང་ལ་སྙིང་དུ་སྡུག་པའི་གང་ཟག་དེ་འདྲ་ཅིག་ནས་འགོ་བཙུགས་ནས་སྒོམ་པ་ཡིན་ན་སྒོམ་ལས་སླ་རུ་ཡོད་པ་གསུངས་རེད། དེ་ཡིན་དུས་ཙང་ནས་ཨ་ནི་ཅིག་རང་གི་གཉེན་དང་དེ་ནས་བར་མ་དང་དེ་ནས་དགྲ་ལ་སོགས་པ་ལ་ཨ་ནི་སྒོམ་ན་རིམ་པས་བཞིན་དུ་ཨ་ནི་སྒོམ་ན་འགྲིག་གི་ཡོད་རེད། 那么谈到悲心的修持的方式的时候，它也是有一些次第的。那首先呢，是对于你特别悲悯的对象开始，也比较容易。那么换句话说，就是从自己的亲人开始观修，再接着对于陌生人，再接着对于敌人。 དེ་ཙང་འདི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་གསུངས་འདུག་ག་རེ་ཟེར་ན་ནམ་རྒྱུན་ང་ཚོས་ཀྱི་སྙིང་རྗེ་སྒོམ་དུས་ཙང་ནས་ཨ་ནི་དེ་སེམས་ཅན་ཐམས་ཅད་དེ་སྡུག་བསྔལ་དང་བྲལ་བར་གྱུར་ཅིག་བསམ་པ་འདྲ་པོ་ཅིག་མ་གཏོགས་པའི་ད་དངོས་གནས་དྲང་གནས་ཀྱི་སྡུག་བསྔལ་དང་བྲལ་བ་བྱེད་ཀྱི་ཡིན། སྡུག་བསྔལ་དང་བྲལ་བ་ཅིག་བྱེད་ཀྱི་ཡིན་བསམ་པ་འདྲ་པོ་ཅིག་དང་སྡུག་བསྔལ་དང་བྲལ་བ་ཅིག་ད་དེ་འདྲ་ཅིག་གི་གང་ལྟར་ཚོར་བ་དྲག་པོ་ཅིག་ང་ཚོ་གིས་སྐྱེ་གི་ཡོད་མ་རེད། དེ་མ་སྐྱེས་དུས་ད་སྙིང་རྗེ་དེ་ད་ཁ་ཙམ་ཚིག་ཙམ་འདྲ་པོ་ཆགས་འགྲོ་ཡ་ཉེན་ཁ་ཏོག་ཙམ་ཡོད་རེད། ཁ་ཙམ་ཚིག་ཙམ་བསམ་པ་འདྲ་པོ་ད་ཅིག་ད་རེད་ཅིག་ང་ཚོའི་བོད་པའི་གི་ནམ་རྒྱུན་སྐད་ཆ་ཞིག་ཡོད་རེད། ག་རེ་རེད། སྐེ་ཡན་ཆོད་ཀྱི་སྐད་ཆ་ཟེར་ཡ་ཅིག་ཡོད་རེད་ད། སྐེ་ཡན་ཆོད་འདི་ཡན་ཆོད་ཀྱི་སྐད་ཆ་རེད་ཟེར་ད། མ་འདི་སྐེ་མན་ཆོད་ཀྱི་སྐད་ཆ་མ་རེད། སྐེ་ཡན་ཆོད་ཀྱི་སྐད་ཆ་རེད་ཆགས་འགྲོ་ཡ་ཉེན་ཁ་ཡོད་རེད་ད། དེ་འདྲ་ཡིན་དུས་ཙང་ནས་རྗེ་བཙུན་མི་ལ་རས་པའི་གི་མགུར་མ་ནང་ལ་རྗེ་བཙུན་མི་ལ་རས་པས་ཁོང་ལ་སྙིང་རྗེ་སྐྱེས་ཡོང་བའི་སྐབས་ལ་ཡང་ཚོར་བ་ག་འདྲ་བྱུང་གསུངས་དུས་ཙང་ནས་སྙིང་རྗེ་གཏིང་ནས་སྐྱེས་ཙང་ན་མེ་འོབས་ནང་དུ་ཚུད་པ་འདྲ་གསུངས། སྙིང་རྗེ་དངོས་གནས་དྲང་གནས་ཀྱི་བཅོས་མ་མ་ཡིན་པའམ་ཞེ་ཐག་པ་ནས་སྙིང་རྗེ་ཅིག་སྐྱེས་སོང་ན། རང་ཉིད་དེ་ནས་དཔེར་ན་མེ་གི་ནང་ལོགས་ལ། མེ་ཕུང་གཅིག་གི་ནང་ལོགས་ལ་ཡ། སོ་སོའི་ལུས་པོ་འདི་མེ་ཕུང་གཅིག་གི་ནང་ལོགས་ལ་ཡ་ཚུད་བསྡད་པ་ནང་བཞིན་ཚོར་ཡོང་གི་འདུག་སྐད་ཅིག་ཀྱང་བཟོད་གླགས་མེད། མེ་གཅིག་བསྐོར་ནས་བསྡད་ཡོད་པ་ཡིན་ན་སྐད་ཅིག་ཀྱང་ཁོ་དེ་བཟོད་ཐུབ་ཀྱི་མ་རེད་པ། ད་དེ་ལས་ཕར་ཅིག་ལམ་སང་དེ་ལས་ཐོན་ཡག་ཐབས་ཤེས་འདི་བྱས་མ་གཏོགས་པའི་དེའི་ནང་ལ་སྒུར་ཐུབ་ཡག་ཅིག་དང་དེའི་ནང་ལ་བསྡད་ཐུབ་ཡག་ཅིག་དེའི་ནང་ལ་དེ་ནས་བཟོད་ཐུབ་ཡག་ཅིག་མེད་པ། འོ་ད་ག་ནང་བཞིན་གྱི་ང་ཚོ་སྙིང་རྗེ་བཅོས་མ་མ་ཡིན་པ་སྙིང་རྗེ་ཞེ་ཐག་པ་ནས་སྙིང་རྗེ་སྐྱེས་སོང་ན་དེ་ནི་བཟོད་དུ་མེད་པ་ཅིག་དང་སྡོད་མི་ཚུགས་པ། ཅི་བྱེད་འདི་བྱེད་མེད་པ་ཅི་དྲག་གང་དྲག་ལ་ཐུག་པ་ད་དེ་འདྲ་ཅིག་ཡོང་གི་རེད། ཡིན་ནའང་ང་ཚོའི་སྙིང་རྗེ་འདི་ད། སྡུག་བསྔལ་དང་བྲལ་བར་གྱུར་ཅིག་ཟེར་མ་གཏོགས་པའི་དེ་འདྲས་ཀྱི་ཅིག་ག་རེ་རེད། ད་ཅི་དྲག་གང་དྲག་བསམ་པ་རེད་པ། དེ་འདྲས་ཅིག་གི་བཟོད་གླགས་མེད་པའི་སྙིང་རྗེ་གང་ཡང་ཡོད་མ་རེད། བཟོད་གླགས་མེད་པའི་ཚོར་བ་གང་ཡང་ཡོད་མ་རེད། ཨ་ནི་མེད་དུས་ཙང་ཨ་ནི་ང་ཚོའི་སྙིང་རྗེ་དེ་ཁ་ཙམ་ཚིག་ཙམ་ད་དེ་སྐེ་ཡན་ཆོད་འདྲ་ཅིག་ཕར་ཆགས་འགྲོ་ཡག་གི་ཉེན་ཁ་ཡོད་རེད། 所以呢，这是很重要的，不然平时我们希望众生远离痛苦，这都只是嘴上说说而已哦，而并不是真的一种很强烈的，我要这么去做的这种感觉。那么就像藏族一句话说，这些都只是脖子上的说的话哦。那换句话说，不是发自内心的。那么就像密勒日巴大师他在道歌当中里面提到，当他生起悲心的时候，也就是生起真实的无造作的悲心生起的时候，他形容到，那就如同像在火坑当中一样。那就像是密勒日巴这个比喻哦，那就像在火坑当中，你是一刹那也忍不住的，你会马上想要出来的，你不会说，哦，等一下再说，不会的。同样，我们一生起真实的悲心的时候，你是刹那也不会愿意等待的，而是要马上的去付诸行动，去帮别人的。一种口头说说，或者只是颈子脖子以上的话，这样是不够的，而是要真的从发自内心的强烈的悲心，这是最重要的。 ད་དེ་ནས་ བརྩེ་གདུང་གི་ཁྱད་པར་ཡང་། ད་བརྩེ་གདུང་གི་ཁྱད་པར་ཟེར་ཏེ། གདུང་བ་ཆེ་ཆུང་ཟེར། བརྩེ་བའི་གདུང་བ་ཆེ་ཆུང་གི་ཁྱད་པར། བརྩེ་བའི་གདུང་བ་ཆེ་ཆུང་གི་ཁྱད་པར་དེ་ག་འདྲ་རེད་ཟེར་ན། དེ་ནས་ཐེག་པ་དམན་པ་རྣམས་ཀྱིས། དེ་ནས་རིག་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས། རིག་པའི་རྣམ་གྲངས་ཟེར་དེ་སྐད་ཆ་མི་འདུག་ད་རིག་པའི་རྣམ་གྲངས་སྐད་ཆ་མི་འདུག་ད་རྒྱུ་མཚན། རྒྱུ་མཚན་དཔེ་དཔག་ཏུ་མེད་པའི་སྒོ་ནས་རྒྱུ་མཚན་མང་པོ་བསམ་ནས། རྒྱུ་མཚན་ཕྱོགས་མཐའ་དག་ནས་རྒྱུ་མཚན་མང་པོ་བསམ་ནས། ཨ་ནི་སེམས་ཅན་གྱི་སྡུག་བསྔལ་ཚུལ་རྒྱུ་མཚན་མང་པོ་བསམ་ནས། དེ་ནས་སྙིང་རྗེ་སྒོམ་དགོས་རེད། སྙིང་རྗེ་སྒོམ་དགོས་མ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ཚུལ་གྱི། དེ་ནས་ཕྱོགས་དང་དུས་དང་ངོ་བོ་དང་ད་ཁྱད་པར་ལ་སོགས་པ་དེ་འདྲས་ཀྱི་རྒྱུ་མཚན། ག་རེ་ཞུ་བ་ཅིག་སྡེ་ཚན་དང་རྣམ་གྲངས་མང་པོའི་སྒོ་ནས་དེ་ནས་ཅིག་ག་རེ་ཞུ་བའི་སེམས་ཅན་ཐམས་ཅད་སྡུག་བསྔལ་ཚུལ་དེ་སེམས་ལ་ཤར་གྱི་ཡོད་པ་ཡིན་དུས་ཙང་ནས་དེའི་ཁྱད་པར་ལ་བརྟེན་ནས་དེ་ནས་བརྩེ་གདུང་ཆེ་ཆུང་གི་ཁྱད་པར་ཡོད་རེད། དེ་ནས་དེ་ལ་དཔེ་བཞག་གནང་དུས་ཙང་ནས་ཉན་རང་གི་སྙིང་རྗེ་དེ་དཔེར་ན་པགས་པ་ལ་མེ་སྟག་ཕོག་པ་ལྟ་བུ་རེད། པགས་པ་ལ་མེ་སྟག་ཕོག་པ་ལྟ་བུ་ཅིག་རེད། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྙིང་རྗེ་དེ་ཤ་ལ་མེ་སྟག་ཕོག་པ་ལྟ་བུ་ཅིག་རེད། ཡང་ན་ནི་དེ་འདྲས་ཅིག་གསུང་གི་ཡོད་རེད། ཡང་ན་ནི་དེ་ནས་ཉན་རང་གི་སྙིང་རྗེ་དེ་པགས་པའི་རྣམ་པ་ལྟ་བུ་ཅིག་རེད། དེ་ནས་བྱང་ཆུབ་སེམས་དཔའ་དེ་ཤ་ཡི་རྣམ་པ་ལྟ་བུ་ཅིག་རེད། ད་དེ་ཡིན་དུས་ཙང་ནས། གང་ལྟར་ཡང་དེ་འདྲའི་ཅིག་ག་རེ་ཞུ་བའི་ཅིག་ཁོ་རང་བརྩེ་བའི་གདུང་བ་ཆེ་ཆུང་གི་ཁྱད་པར་ཡོད་རེད། བརྩེ་གདུང་ཆེ་ཆུང་ཟེར་ན་སོ་སོ་ལ་ཡང་། 那再来呢，是指这个在乎上的强烈度的差别哦。那么小乘的行者呢，他对众生的悲心的在乎并没有那么的强烈，他并没有透过许多的原因，或者透过各种角度去思考，并没有。那么，但大乘的菩萨行者呢，他是非常在乎的，因为他从众生可以说不同方向的、不同时间点、不同地方、不同自性，还有不同的类别等等，他会从各种不同的角度去关心、去在乎、去考虑每一个众生的痛苦，所以他的这种在乎度呢是更强的。那么有一种比喻说，小乘的这种悲心只是皮毛上的，但大乘菩萨行者的悲心是这个在肉上的，那是有这样的差别。 དེ་དང་ནམ་རྒྱུན་ང་ཚོ་བུ་གཅིག་པའི་མ་ལྟ་བུ་ཟེར་ཅིག་སྐད་ཆ་བཤད་ཡོད་རེད། བུ་གཅིག་པའི་མ་ལྟ་བུ་ཟེར་དུས་ཙང་ཨ་མ་གཅིག་སྤུ་གུ་གཅིག་མ་གཏོགས་ཡོད་མ་རེད། ད་ལྟ་དེ་ཅིག་ཁོང་པའི་སྙིང་ཟེར་ན་ཡང་སྤུ་གུ་དེ་བྱས། དཔྲལ་བའི་མིག་ཟེར་ན་ཡང་སྤུ་གུ་དེ་བྱས། གང་ལྟར་ཡང་ཅིག་ག་རེ་ཞུ་བའི་ཡོད་ཡོད་མེད་མེད་འགྲོ་དེ་སྤུ་གུ་དེ་ཡོད་ཚད་དེ་ད་སྤུ་གུ་དེ་ཡིན་པ་ཡིན་དུས་ཙང་ནི་དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་དེ་ལ་ཡང་བརྩེ་བའི་གདུང་བ་ཞེ་པོ་ཅིག་ཡོང་གི་ཡོད། འོ་དེ་ནང་བཞིན་ཅིག་གི་ད་གང་ལྟར་བརྩེ་བའི་གདུང་བ་ཟེར་དེ་ཕྱོགས་མཐའ་དག་ནས་ང་ཚོ་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་ཚུལ་དང་སེམས་ཅན་ཐམས་ཅད་དངོས་གནས་དྲང་གནས་ཕྱོགས་ཐམས་ཅད་ནས་ག་རེ་ཞུ་བའི་ཅིག་གི་སེམས་ཅན་ལ་ཡང་སེམས་ཁུར་རྒྱ་ཆེན་པོ་ཅིག་ལེན་དགོས་པ་དེ་གལ་ཆེན་པོ་རེད། 常常我们会做一个比喻哦，就好像是独子之母哦。那么这样一个独子之母呢，她的感受，她对这个孩子的那种爱心、那种悲心呢，是全心、全身心的，因为她就只有这一个孩子，所以她不会把一切都放在这个孩子的身上，是一样的。那所以我们对于众生的这种在乎、这种关心呢，就要像是我们只有一个孩子的母亲一般的这样的心情去照顾他们。 ད་བྱེད་ལས་ཀྱི་དབང་དུ་བྱས་པ་ཡིན་པ་ན་ཡང་ཐེག་པ་དམན་པ་རྣམས་ཀྱི་སྙིང་རྗེ་ལ་ལན་ལ་རེ་བ་ཡོད་རེད། ལན་ལ་རེ་བ་ཟེར་དུས་ཙང་ཕར་ཅིག་སྙིང་རྗེ་བྱས་པ་ལ་བརྟེན་ནས་ད་དེ་ལ་བརྟེན་ནས་ཅིག་ཡག་པོ་ཅིག་ཚུར་ཡོང་ཡག་རེ་བ་ཡོད་རེད། ཐེག་པ་ཆེན་པོ་རྣམས་ཀྱིས་ཕར་ཡག་པོ་བྱས་པ་དེ་ལ་བརྟེན་ནས་ཚུར་ཅིག་ཡག་པོ་ཡོང་ཡག་རེ་བ། དམིགས་བསལ་དེ་འདྲ་གི་རེ་བ་བྱེད་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི་ད་བྱེད་ལས་ཟེར་ན་འདྲ་འདུག་ད་དེ་འདྲའི་ཆ་ནས་ནས་རྒྱ་ཆེ་ཆུང་ཁྱད་པར་ཡོད་རེད། 那么小乘大乘的悲心在作用上呢，也是不同的。小乘的作用是比较小的，因为他对这个悲心他是有期待的，是有期望收到回报的。但大乘的这种悲心呢，是没有任何的期待跟希望对方有任何的回报的，没有。དཔེར་ན་སྔོན་གྱི་སངས་རྒྱས་ཀྱི་སྐྱེས་རབས་དེ་ཚོའི་ནང་ལ་ཡོད་རེད། སངས་རྒྱས་ཀྱི་སྐྱེས་རབས་དེ་ཚོའི་དཔེར་ན་སྐྱེས་རབས་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་ཁོ་རང་གི་ཨ་ནི་སྲོག་བློས་བཏང་དེ་འདྲ་ག་རེ་ཟེར་ཅིག་གཞན་བདེ་བའི་དོན་དུ་རང་གི་སྲོག་ཀྱང་བློས་བཏང་། ཨ་ནི་སྲོག་ཀྱང་བློས་བཏང་དུས་ཙང་ནས་བློས་བཏང་པའི་གནས་སྐབས་ལ་ཡང་སྨོན་ལམ་དེ་དེ་ནི་ང་རང་དེ་ནི་ག་རེ་ཟེར་གནས་སྐབས་ཅིག་ཕན་པ་དང་མཐར་ཐུག་ཏུ་བདེ་བ། ཨ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་སོགས་དེ་འདྲའི་ཆེད་དུ་མ་ཡིན། སེམས་ཅན་ཕ་རོལ་པོ་དེ་ལ་དེ་ནི་བདེ་བ་ཡོང་ན་བསམ་པ་རེད་པ་ཅིག་མཐའ་གཅིག་ཏུ་བདེ་བ་ཡོང་ན་བསམ་པ་ཅིག་མ་གཏོགས་པའི་རང་གི་དོན་དུ་ད་གནས་སྐབས་ཀྱི་ཁེ་ཕན་ད་ཕར་བཞག་ནས་མཐར་ཐུག་གི་ཁེ་ཕན་ཙམ་ལ་ཡང་རེ་བ་མེད་པ། དེ་ཡིན་དུས་བྱང་ཆུབ་སེམས་དཔའ་རྣམས་ཀྱིས་འདུག་གསུངས་འདུག་བ། བྱང་ཆུབ་སེམས་དཔའ་རྣམས་ཀྱིས་དཔེར་ན། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་དགེ་བ་ཅིག་བསགས། དགེ་བའི་རྩ་བ་ཅིག་བསགས་པ་དེ་ལ་བརྟེན་ནས་དེ་ནས་ག་རེ་རེད། དགེ་བའི་རྩ་བ་ཅིག་བསགས་པ་དེ་གི་ཕན་ཡོན་འབྲས་བུ་དེ་ཡང་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོས། དེའི་འབྲས་བུའི་གི་བསྔོ་བ་བྱས་པ་དེ་ལ་བརྟེན་ནས་ཐོབ་པའི་གི་ཡང་དགེ་བའི་རྩ་བ་ནམ་མཁའ་དང་མཉམ་པ་འདྲ་བ་བྱུང་བ་དེ་ཡང་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོས། དེ་འདྲའི་བྱས་ནས་ད་གང་ལྟར་ཚད་གཞལ་དུ་མེད་པའི་དགེ་བའི་རྩ་བ་བསགས། དེ་བསགས་པ་དེ་ལ་བརྟེན་ནས་ཚད་གཞལ་དུ་མེད་པའི་བསྔོ་བ་བྱས། དེ་བསྔོ་བ་བྱས་པ་དེ་ལ་བརྟེན་ནས་ཚད་གཞལ་དུ་མེད་པའི་དགེ་བའི་རྩ་བ་ཅིག་ཐོབ། དེ་ཡང་དེ་ཚད་གཞལ་དུ་མེད་པའི་སྒོ་ནས་ད་བསྔོ་བ་རུ་ཚུར་བྱས་ཡོང་དུས་ཙང་ནས་ད་གང་ལྟར་བྱང་ཆུབ་སེམས་དཔའི་གི་ག་རེ་རེད་ཅིག་སྨོན་ལམ་བསྔོ་བ་དང་སྨོན་ལམ་དེ་ནི་ཅིག་ག་རེ་རེད་ད་ཅིག་ཚད་མེད་ཚད་གཞལ་དུ་མེད་པའི་འགྲོ་བ་ཐམས་ཅད་ལ་ཡང་མཐུན་པའི་དེ་ནི་ལན་ལ་རེ་བ་ཏིལ་འབྲུ་ཙམ་མེད་པ། ལན་ལ་རེ་བ་ཅུང་ཟད་ཀྱང་མེད་པ་དེ་འདྲ་ཅིག་པའི་བློས་གཏོང་མཛད་ཀྱི་ཡོད་པ་རེད། དེ་ཡིན་དུས་ཙང་ནས་ད་དེ་འདྲ་ཡིན་དུས་ཙང་དེ་ཡང་ང་ཚོ་སེམས་བཞག་དགོས་རེད། ང་ཚོ་མཚམས་མཚམས་ཏོག་ཙམ་ཅིག་སོ་སོའི་ལས་ཀ་བཟང་པོ་རུ་བྱས་ན་ཡང་ལམ་སང་ཅིག་མི་ཚོས་ཅིག་དེ་ལ་ཡ་བསྟོད་ར་འདྲ་པོ་བཏང་མི་ཡོང་བསམ་པ་རུ་ཅིག་དང་མི་ཚོས་དེ་ལ་ངོས་ལེན་འདྲ་པོ་བྱས་མི་ཡོང་བསམ་པ་རུ་ད་དེ་ཡོད་རེད་པ། ཡིན་ན་བྱང་ཆུབ་སེམས་དཔའ་གི་བློ་སྦྱང་དུས་ཙང་ནས་དེ་འདྲའི་ད་ཁོ་ལན་ལ་རེ་བ་མེད་པ་དེ་འདྲའི་བློ་སྦྱང་དགོས་པ་དེ་གལ་ཆེན་པོ་ཡིན་ས་རེད། 就好像我们在佛陀的本生传里面也会看到，佛陀过去生当中呢，为了利益他人，甚至舍弃自己的性命。那么，甚至呢，他在舍弃自己性命的时候，他还会发愿说：“我这样子做，完全就真的只是为了对方得到快乐，是完全没有为了自己得到暂时或究竟的快乐。”那当然不要说暂时的今生的快乐，甚至连这样的善行，希望是自己得到究竟的成佛的快乐的这样的心，他也完全不会生起。所以呢，有一种说法说，一个菩萨呢，当他为了一切众生而行持了一个善业，那接着他会回向，他会将这样一个善行呢，再次回向给尽虚空一切的众生。那这样子一种尽虚空的回向，它又会产生如虚空一般这样广多广博无量的善，它又再次的回向。所以对于一个菩萨来说，他就会有无量的善行，接着有无量的回向，这无量的回向又造就了无量的善行，那接着他又可以做无量的回向。所以一个菩萨呢，他的心，他的菩萨行是如此的无量无边的。那我觉得这一点是很重要的哦。那么，希望大家能够记得，一个菩萨的行善，一个菩萨的回向是如此的无量无边的。不然，很多时候我们做一些好事，做了一点好事，就会想说要得到别人的赞叹，或者希望别人能够接受等等。那这样子的话，心量就小了。 ད་དེ་ནི་སྟོབས་ཆེ་ཆུང་གི་ཁྱད་པར་ཡོད་རེད། སྟོབས་ཆེ་ཆུང་གི་ཁྱད་པར་དེ་ག་རེ་ཟེར་ན། ད་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་ནི་བསྐལ་མང་གི་ཡུན་འགྲོ་མང་གི་མཐའ་བྱ་དཀའ་བའི་གནས་ལ་བསྐལ་པ་མང་པོའི་ཡུན་དང་འགྲོ་བ་མང་པོའི་མཐའ་དང་། དེ་ནས་བྱ་དཀའ་བའི་གནས་ལ་སོགས་པ་ལ་དེ་ནས་འཇིགས་པ་མེད་པ། དེ་འདྲའི་གི་དཔེ་སྙིང་སྟོབས་ཀྱི་གོ་ཆ་ད་དུང་ཡང་དཔེ་ཆེར་ཆེར་འགྲོ་ནས། ད་གང་ལྟར་དེ་འདྲའི་གི་ཐོག་ནས་སྙིང་རྗེ་ཆེན་པོ་སྐྱེ་གི་ཡོད་རེད། དེ་འདྲ་བོ་ཅིག་ཨ་ནི་ཉན་རང་དེ་ཚོ་ལ་མེད་པར་ཅིག་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་ལ་ཡང་བསྐལ་པ་ཟེར་ཡ་དེ་བསྐལ་ཆེན་གཅིག་ལ་ཡང་བསྐལ་ཆེན་གཅིག་གི་ཡུན་དེ་ཅིག་བཤད་ཡོང་དུས། ད་དེ་དངོས་གནས་དྲང་གནས་སངས་རྒྱས་རྒྱུ་མེད་ཟེར་ལབ་བཞག་ན་འགྲིག་ས་རེད་བསམ་བསམ་རེད་འདུག་ད་སྐྱེས་པ་སྐྱེས་ཆེན་གཅིག་གིས་ཡུན་གཅིག་བཤད་བཤད་དུས་ཙང་དཔེ་དེ་གར་ཚོར་དཔེ་ཡུན་གྱི་དཔེ་ཡུན་རིང་ཐག་འདྲ་ཆོད་ནས་ད་དེ་ལས་ཕར་སངས་རྒྱས་རྒྱུ་མེད་ཟེར་ལབ་བཞག་ན་འགྲིག་ས་རེད་བསམ་བསམ་རེད་ཅིག་དེ་སངས་རྒྱས་རྒྱུ་ཡོད་མདོག་ཁ་པོ་ཅིག་ལ་ཡང་སྐྱེས་ཆེན་གཅིག་གིས་ཡུན་དེ་གཅིག་བཤད་ཡོང་དུས་ཙང་ན་དེ་འདྲ་པ་ཅིག་ད་དེ་འདྲ་ཅིག་སུས་སྒུག་ཐུབ་བསམ་བསམ་རེད་ཅིག་དེ་འདྲ་ཡོང་ནི་འདུག་དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར། བསྐལ་པ་མང་པོའི་ཡུན་ལ་ཡང་། བྱང་ཆུབ་སེམས་དཔའ་རྣམས་ཀྱིས་གསུངས་པ་ནང་བཞིན་སེམས་ཅན་གཅིག་གི་དོན་ལ་ཡང་། བསྐལ་པ་མང་པོའི་ཡུན་ལ། དེ་ནས་སེམས་ཅན་གཅིག་གི་དོན་ལ་ཡང་བསྐལ་པ་མང་པོའི་ཡུན་ལ་འབད་པ་འབད་རྩོལ་ག་འདྲ་བྱ་དགོས་བྱུང་བ་ཡིན་ན་ཡང་དེ་བྱེད་ཀྱི་ཡིན་བསམ་པ་འདི་འདྲ་ཞིག་ག་རེ་ཞུ་རེད། སྙིང་སྟོབས་ཡོད་པ་ཡིན་དུས་ཙང་ནས་དེ་འདྲ་བ་ཅིག་ཡིན་ན་ངེད་རང་ནང་ལ་ཡོད་མ་རེད་གསུངས། 再来呢是这个勇气、心力的大小的不同啊。那么在一个菩萨来说，他可以忍受的是，他可以承担、忍受的是很长时间的，他不为时间的长短，他也不为这个数量的多寡，他也不为这个苦行上是多么的困难，那他都随时穿戴这样一个悲心的铠甲，甚至呢，他的勇气、心力甚至是越来越增强的。而二乘的行人呢，是不会这样的。所以这里举个例子，讲时间来说好了，那无论多少劫的时间呢，菩萨都愿意去帮助众生。那这个劫其实所谓的不要说多劫了，一劫来讲，好好说来说的话，一劫的时间都已经非常的长了。甚至我们可以说，本来还觉得我有可能成佛，但如果说一劫之后再成佛，你搞不好一般人一听就会算了，因为一劫真的是太长了，没人可以等的。但是一个菩萨呢，他却可以为了帮助一个众生、一个人、一个生命，他都愿意花多劫的时间努力去做到。 ད་དེ་ལྟར་དུ་ཉན་རང་དང་བྱང་སེམས་ལ་སྙིང་རྗེ་ཡོད་པ་འདྲ་ན་ཡང་། ད་ཅིག་སྙིང་རྗེ་གི་ཅིག་ཁྱད་པར་མི་འདྲ་བ་ད་འདུག་སེ་ཡོད་བསྡད་པ་ཡིན་པ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྤྱིར་བཏང་གི་སྙིང་རྗེ་ཟེར་ཡ་དེ་སེམས་ཅན་ནས་སེམས་ཅན་སོ་སོའི་སྐྱེ་བོ་ནས་སངས་རྒྱས་ས་ཡི་བར་དུ་ཡོད་པ་ཡིན་ན་ཡང་དེ་ད་ཁྱད་པར་མི་འདྲ་བ་མང་པོ་ཡོང་བསྡད་ཡོད་རེད། 所以以上你会看到，虽然说小乘行人跟大乘一样呢，都有这种悲心，但是却有许多差别上的不同。那因此呢，其实每一个众生也都有悲心，但是呢，我们说从一切众生到佛，一般都有悲心，但是都有程度上的不同。 Are similar in, are the same in having compassion, but there are different levels of their compassion. དེ་འདྲ་ཡིན་དུས་ཙང་ནས་ནམ་རྒྱུན་ད་དེ་ལ་ཡང་གསུང་སྟངས་མི་འདྲ་བ་ཁ་ཤས་ཅིག་ཁ་ཤས་ཅིག་ག་རེ་གསུང་བ་རེད་ཟེར་ན། ཕྱི་རོལ་པ་ལ་ཡང་སྙིང་རྗེ་ཡོད་རེད་དེ་སྙིང་རྗེ་ཆེན་པོ་ཡོད་མ་རེད། ཉན་རང་དེ་ཚོ་ལ་སྙིང་རྗེ་དང་སྙིང་རྗེ་ཆེན་པོ་ཡོད་རེད་དེ་ཡིན་ན་ཐུགས་རྗེ་ཡོད་མ་རེད། བྱང་ཆུབ་སེམས་དཔའ་དེ་ཚོ་ལ་ཐུགས་རྗེ་ཡོད་ན་ཡང་ཐུགས་རྗེ་ཆེན་པོ་ཡོད་མ་རེད། སངས་རྒྱས་ལ་ཐམས་ཅད་ཡོད་རེད། འདི་གསུང་ཡ་རབ་ཅིག་And so there's something that's often said about this. It's said that the monk 那么一种说法会说呢，外道呢是有悲心的，但是没有大悲心哦。那二乘的行人呢是有悲心也有大悲心，但是却没有这个。 ད་དེ། So they don't have what we say noble compassion, for lack of 或者说一种更殊胜的一个大悲心吧，殊胜的悲心吧。那么菩萨呢，他有悲心，有大悲心，那殊胜的大悲心，但是佛陀呢是有所有的这种各种的悲心的。 ད་དེ་འགྲེལ་བཤད་རྒྱག་བྱུང་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་དེ་ག་སྙིང་རྗེ་དང་སྙིང་རྗེ་ཆེན་པོ་དང་གང་ཅི་ཟེར་དེ་ཚོ་ནི། ད་དེ་ལ་ཡང་ཁ་ཤས་ཟེར་ན། ཡང་ཁ་ཤས་ཟེར་ན་ག་རེ་ལབ་ཟེར་ན། དེ་ནས་ཐུགས་རྗེ་ཆེན་པོ་ཟེར་ཡ་དང་སྙིང་རྗེ་ཆེན་པོ་ཟེར་ཡ་དེ་གཅིག་པ་རེད། དེ་བྱས་ཙང་ཐུགས་རྗེ་ཆེན་པོ་དེ་ཡང་བྱང་ཆུབ་སེམས་དཔའ་རྣམས་ལ་ཐུགས་རྗེ་ཆེན་པོ་ཡོད་རེད། ད་འོ་ན། དེ་ནས་ཡིན་ན་ཡང་ཐུགས་རྗེ་ཆེན་པོ་དེ་ལ་རྣམ་པ་གཉིས་སུ་ཕྱེ་ནས། ཐུགས་རྗེ་ཆེན་པོ་དེ་ལ་རྣམ་པ་གཉིས་སུ་ཕྱེ་ནས། དེ་ནས་སྒྲུབ་བྱེད་ཀྱི་ཐུགས་རྗེ་དང་འབྲས་བུའི་ཐུགས་རྗེ་ཟེར་བ་རྣམ་པ་གཉིས་སུ་ཕྱེ་ནས། སྒྲུབ་བྱེད་ཀྱི་སེམས་ཅན་གྱི་དོན་སྒྲུབ་པར་བྱེད་པའི་ཐུགས་རྗེ་ཟེར་གྱི་མ་རེད་པ། ད་སྒྲུབ་བྱེད་ཀྱི་ཐུགས་རྗེ་ཟེར་བ་དེ་ནི་སེམས་ཅན་གྱི་ག་རེ་ཟེར་བ་རེད་ད། ས་བཅུ་རྒྱུན་མཐའི་བར་དུ་ཡོད་རེད། སྒྲུབ་བྱེད་ཐུགས་རྗེ་ཟེར། འབྲས་བུའི་ཐུགས་རྗེ་ཟེར་བ་དེ་སངས་རྒྱས་ཁོ་ནའི་རྒྱུད་ལ་ཡོད་རེད་ཟེར་བ་ཞིག་ད་དེ་འདྲ་ཅིག་གསུངས་རེད། 那么刚刚有提到说大悲心跟殊胜的悲心哦，就是说菩萨是具备了大悲心，但是没有具备如同佛一般的殊胜的悲心哦。但是有一种说法说大悲心跟殊胜的悲心其实是一样的。那因此，如果是这样来讲的话呢，总之呢，殊胜的悲心可以分为两种。那一种就是菩萨也有的殊胜的悲心，是指登地的菩萨。那么那个还有一种殊胜的悲心呢，是指佛的果位的殊胜的悲心。这样来讲呢，也是可以的。 ཡང་བཤད་སྟངས་རྣམས་གཅིག་བྱེད་དུས་ཙང་ནས། བྱང་ཆུབ་སེམས་དཔའ་རྣམས་ལ་ཡང་དེ་ནས་ཐུགས་རྗེ་ཆེན་པོ་མེད་པ་དེ་ནི་མ་ཟད་ཐུགས་རྗེ་ཡང་ཡོད་མ་རེད། ཐུགས་རྗེ་ཟེར་ཡ་དེ་སངས་རྒྱས་ཁོ་ན་ལ་ཡོད་པའི་ད་ཁྱད་ཆོས་རུ་ཅིག་རེད། དེ་ནས་ཡིན་དུས་ཙང་ནས། བྱང་ཆུབ་སེམས་དཔའ་དེ་ཚོ་ལ་སྙིང་རྗེ་མ་གཏོགས་པའི་ཐུགས་རྗེ་ཡོད་མ་རེད། ད་དེ་འདྲ་མང་པོ་བཤད་ཡ་ཡོད། ད་དེ་ཚོ་མང་པོ་བཤད་དེ་ཆོག་ས་གང་ཡོད་མ་རེད། ད་གང་ལྟར། འོ་ད་དེ་སྤྱིར་བཏང་དཔེ་ཆ་ལྟ་བའི་སྐབས་ལ་ཡང་རྣམ་གྲངས་རུ་བཤད་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ཡིན་ན་ཡང་ད་ད་ལྟ་ང་རང་ཚོ་ལ་དེ་འདྲའི་རྣམ་གྲངས་བཤད་བསྡད་ན་ཆོག་ས་གང་ཡོད་མ་རེད། དཔེར་ན་ད་གིན་ཅིག་ཉན་རང་ལ་མེད་པ་དང་བྱང་ཆུབ་སེམས་དཔའ་ལ་ཡོད་པ་དེ་ཚོ་བཤད་བསྡད་མ་བསྡད་ཞེ་དྲག་ཡོད་མ་རེད། ད་གང་ལྟར་ཉན་རང་ལ་མེད་ན་མེད། བྱང་ཆུབ་སེམས་དཔའ་ལ་ཡོད་ན་ཡོད། སོ་སོ་ལ་ཡོད་མ་རེད། དེ་ནི་ཡིན་དུས་ཙང་ནས་དེ་ནི་ད་དེ་གི་ག་རེ་ཟེར་རེད་དེ། ད་མང་པོ་ཅིག་བཤད་བསྡད་མ་བསྡད་ཅིག་ཞེ་དྲག་ཆོག་ས་གང་ཡོད་མ་རེད། 那总之呢，还有许多更细微的一些差别哦，就是悲心啊、大悲心啊、殊胜的悲心等等。那这些在你在学习经论的时候去分析、去研究它的类别的不同是有帮助的。但是其实就像之前所说的，其实不管说二乘的行者有没有悲心，或者菩萨有没有悲心，其实都没差，因为反正自己都没有悲心。 ད་དེ་ཡིན་དུས་ཙང་ད་མདོར་ན་གོང་དུ་ཞུས་པ་ནང་བཞིན་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྙིང་རྗེ་ཟེར་ཡ་དེ་མཆོག་ཏུ་གྱུར་པ་ཅིག་ཡིན་པ་ཡིན་དུས་ཙང་ན་མཆོག་ཏུ་གྱུར་པ་ཅིག་ཡིན་པ་འགྲེལ་བཤད་བརྒྱབ་པ་ནང་བཞིན་གྱི་སོ་སོས་ཀྱང་ད་འབད་རྩོལ་བྱེད་དགོས་པ་མཚོན་དགོས་པ། འབད་པ་ཞེ་པོ་བྱེད་དགོས་པ་དེ་དེ་ག་ཅིག་ཁ་ཡི་ཤོར་ཁ་ཤོར་ལག་ཤོར་ཟེར་བ་ད་དེ་ག་ཅིག་ལས་ཀ་བྱེད་ཀྱི་བྱེད་ཀྱི་དེ་ནི་དེ་དེ་དེ་མཉམ་དུ་དེ་སྙིང་རྗེ་ཟེར་ཡ་དེ་སོ་སོའི་གི་ཅིག་ཅིག་ག་རེ་ཞུ་བའི་ལས་ཀ་བྱེད་ཀྱི་བྱེད་ཀྱི་དེ་དང་མཉམ་དུ་ཅིག་སྙིང་རྗེ་ཟེར་ཡ་དེ་ཅིག་ཁ་ཤོར་ལག་ཤོར་ར་བ་ཅིག་བྱས་བྱས་ལས་སླ་པོ་དེ་འདྲ་ཅིག་བྱས་ཡོད་མ་རེད། དེ་ལ་འབད་པ་བྱས་འབད་རྩོལ་བྱས་སྙིང་ཐག་པ་ནས་ཁ་ཙམ་ཚིག་ཙམ་མ་ཡིན་པར་སྙིང་ཐག་པ་ནས་བྱེད་དགོས་ཡ་ཅིག་དང་འབད་པ་དུ་མ་ཞིག་བྱེད་དགོས་ཡ་ཅིག་ཡང་ནས་ཡང་དུ་བྱེད་དགོས་ཡ་ཅིག་ད་དེ་འདྲ་ཅིག་མཚོན་དགོས་པ་རེད། དེ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཇི་ཙམ་ཞིག་གིས་ཐེག་པ་ཆེན་པོའི་གི་ཆོས་དེ་ག་རེ་ཞུ་བའི་རྩ་ཆེ་བ་དང་གཏིང་ཟབ་པ་ཡིན་པ་ནང་བཞིན་གྱི་དེ་ཙམ་ཞིག་གིས་ང་རང་ཚོ་གི་འབད་པ་དྲག་པོ་བྱེད་དགོས་ཡ་ཅིག་མཚོན་གྱི་ཡོད་རེད་མ་གཏོགས་པའི་ད་ཐེག་པ་ཆེན་པོའི་ཆོས་རྩ་ཆེན་པོ་རེད་ཡག་པོ་རེད་ཟེར་ཟེར་ཅིག་ག་རེ་ཞུ་བ་དེ་ཕར་ཅིག་ག་རེ་ཞུ་བ་ཕར་ཅིག་སྐད་ཆ་རྫིག་པོ་བཤད་ཡ་འདྲ་པོ་ཅིག་པའི་ཉམས་སྟོན་ཡག་འདྲ་པོ་ཅིག་དེ་ནི་མ་རེད། དེ་ཉམས་སུ་ལེན་ཡག་རེད། ཉམས་སྟོན་ཡག་མ་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བསྟན་ནས་ད་ཅིག་ཚང་མས་དེ་ལ་འབད་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། 总之呢，讲了这么多，尤其了解到哦，一个菩萨要有的悲心是如此殊胜的一种悲心。其实讲了这么多，重点只有一个，就是提醒我们也要这么努力的去做到，不要再把悲心各种的分类、各种的定义当成茶余饭后的一些聊天的内容。其实，当你越重视佛法的时候，你真正了解佛法珍贵的地方在哪里的时候，你更会愿意去实践它，你会真正的去实践它，而你不可能会把它当成一种炫耀的、聊天的、茶余饭后的一个话题，不会的。 དེ་ཡང་ད་དེང་སང་ཚན་རིག་པ་དེ་ཚོ་བྱས་ན་སིམ་པ་ཐི་དང་ཨེམ་པ་ཐི་ཟེར་བ་དེ་དེ་ཅིག་ག་རེ་ཞུ་བའི་གཞན་ལ་ཡ་ག་རེ་ཞུ་བའི་ སེམས་ཁུར་བྱེད་ཡག་དང་གཞན་ལ་ཅིག་བརྩེ་བའི་བསམ་པ་དེ་ཚོ་ཧར་ཌི་ཝེར་ཟེར་མ་རེད་པ། ད་ཅིག་དང་པོ་ནས་ང་ཚོ་སྐྱེས་ཡོང་དུས་ནས་ལྷན་སྐྱེས་ཡོད་རེད་ཟེར་ཅིག་སྐད་ཆ་བཤད་ཡོད་རེད་པ། ད་སྤུ་གུ་ཆུང་ཆུང་དེ་ཚོ་ལ་ཡོད་རེད། དཔེར་ན་སྤུ་གུ་ཆུང་ཆུང་ཅིག་ངུ་ཡོང་ན། སྤུ་གུ་ཆུང་ཆུང་བྱིས་པ་དམར་འབྱར་འདྲ་པོ་ཅིག་ངུ་ཡོང་ན། ཨ་ནི་སྤུ་གུ་གཞན་དག་དེ་ཚོ་མཉམ་དུ་ངུ་ཡོང་རེད། ད་དེ་ག་རེ་ཟེར་ཕན་ཚུན་གྱི་ཚོར་བ་ཤེས་ཀྱི་ཡོད་པའི་རྟགས་རེད། གང་ལྟར་ཕན་ཚུན་བརྩེ་བའི་བསམ་པ་ཡོད་པའི་རྟགས་རེད། དེ་འདྲ་ཅིག་བཤད་འདུག་བ། ཡིན་ན་ཡང་སྟབས་མ་ལེགས་པ་ཅིག་ལ་ཡ་unfortunately ལབ་དུས་ཅིག་ལ་ཡ། ཨ་ནི་ང་ཚོའི་གི་དེའི་བརྩེ་བའི་བསམ་པ་སེམས་ཁུར་བསམ་པ་དེ་དཔེར་ན་གློག་སྒོ་བརྒྱབ་པ་ནང་བཞིན་གྱི་on off བྱེད་ཡ་ཡོད་རེད། སྒོ་བརྒྱབ་བཞག་དང་སྒོ་ཕྱེ་བཞག་ཡོད་རེད། དེ་ཡིན་དུས་ང་ཚོའི་གི་དེ་ད་ཁོ་ཚོའི་འཚར་ལོངས་བྱུང་སྟངས་ཁོར་ཡུག་ནང་ལ་འཚར་ལོངས་ག་རེ་ཟེར་ད་ཅིག་འཚར་ལོངས་བྱུང་སྟངས་ལ་བརྟེན་ནས་ཡང་ཁོ་རྐྱེན་གྱི་དབང་གིས་དེ་པ་turn off ཟེར་མ་རེད་པ། ད་ཅིག་སྒོ་བརྒྱབ་བཞག་ཡོད་རེད། མི་མང་པོ་ཅིག་སྒོ་རྒྱག་བཞག་ག་རེ་ཟེར་ན་དེ་ང་འབྲེལ་བ་མི་འདུག་ཟེར། དེ་ང་ལ་ཇུས་གཏོགས་མི་འདུག་བསམ་བསམ་རུ་ཅིག་དྲན་གྱི་རེད་པ། མ་དེ་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཡ་ང་ཚོས་དེ་འཇར་མན་གྱི་ཇུ་ཤི་མ་རེད་པ། དེ་སྙན་ངག་སྐད་གྲགས་ཆེན་པོ་ཅིག་ཡོད་པ། དེ་ག་རེ་དེ་ཇུ་ཤི་རེད་པ། ཇུ་ཤི་སྙན་ངག་སྐད་གྲགས་ཆེན་པོ། ཇུ་ཤི་སྙན་ངག་སྐད་གྲགས་ཆེན་པོ་ཅིག་ཡོད་རེད། དེའི་ནང་ལ་ཅིག་བྲིས་ཡོད་རེད། དང་པོ་དེ་ནཱ་ཛི། ནཱ་ཛི་དེ་ཟེར་མ་རེད་པ། ནཱ་ཛི་གི་མི་དེ་ཚོས་དང་པོ་དམར་ཤོག་དེ་ཚོ་འཇུས་ཡིན་ཟེར་བ། དམར་ཤོག་རེད་པས། རེད་པས། ད་ག་རེ་ཡིན་ན་ཁྱད་པར་མི་འདུག་ད་ང་རང་གི་ཡག་པོ་དྲན་གྱི་འདུག་དམར་ཤོག་དེ་ཚོ་འཇུས། དམར་ཤོག་དེ་ཚོ་འཇུས་དུས་ཙང་ན་ཁོས་སྐད་ཆ་གང་བཤད་མེད། དེ་ལ་ཡ་ཅིག་གང་རོགས་པ་བྱས་མེད། ག་རེ་ཟེར་ང་དམར་ཤོག་མིན་ཙང་དེ་ང་དེ་ཇུས་གཏོགས་གང་མི་འདུག་ད་དེ་ནས་གཉིས་པ་དེ་ལ་ཁོ་ཚོ་ཇུ་ཤི་དེ་ཚོ་ཟིན་འགྲོ་འདུག་དེ་དུས་ཁོས་སྐད་ཆ་གང་བཤད་མེད། ཁོས་སྙན་ངག་ཅིག་རེད་ད། ག་རེ་ཟེར་ང་རང་ཇུ་ཤི་མིན་ཙང་ཨ་ནི་སྐད་ཆ་གང་བཤད་མེད། དེ་ཇུས་གཏོགས་གང་མི་འདུག་དེ་འདྲའི་ཅིག་ལ་ཡ་ཁོ་ཚོ་ང་འཇུ་ག་སླེབས་ཡོང་འདུག་ང་རང་འཇུ་ག་སླེབས་ཡོང་འདུག་དེ་དུས་ང་ལ་ཡ་རོགས་པ་བྱེད་སྐད་ཆ་བཤད་མཁན་སུ་གཅིག་མི་འདུག་ལབ་རེད། ད་དེ་མི་ཚང་མ་ལ་དེ་ནང་བཞིན་བྱས། ང་དང་འབྲེལ་བ་མེད་པ་ཡིན་ཙང་ང་ལ་ཇུས་གཏོགས་མི་འདུག་བསམ་བསམ་རེད། མཐའ་མ་རེད་དུས་དེ་སོ་སོའི་སྒང་སླེབས་ཡོང་དུས་ཙང་ནས། དེ་ནི་མི་གཞན་དག་གིས་ཇུས་གཏོགས་བྱེད་ཀྱི་མ་རེད་པ། ད་ང་སོ་སོའི་ཕར་བསམ་བློ་དེ་ན་ད་ནི་མི་གཞན་དག་བསམ་བློ་དེ་ན་ཚུར་བཏང་གི་རེད་པ། འོ་ད་དེ་འདྲས་བྱས་བྱས། དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས། ང་ཚོའི་ནམ་རྒྱུན་ཅིག་རང་དོན་ཡིད་བྱེད་ཀྱི་བསམ་པ་དེ་ཤུགས་ཆེན་པོ་ཡོད་པ་ཡིན་ཙང་། ང་དང་འབྲེལ་བ་མི་འདུག་ང་ལ་ལེ་ལན་གང་མི་འདུག་བྱས་ཙང་ངས་འདིར་ཁ་གྲག་དགོས་ཡ། ངས་སྐད་ཆ་བཤད་དགོས་ཡ་གང་མི་འདུག་བསམ་བསམ་རབ་ཅིག་ཕར་གཡོལ་འགྲོ་གི་རེད་པ། འོ་ད་དེ་འདྲས་ཀྱི་ཐོག་ནས་ད་གང་ལྟར་སྒོ་བརྒྱབ་བཞག་ཡོད་རེད། བྱས་ཙང་ང་ཚོ་ཚང་མ་ལོག་ལ་ཡ་རང་བཞིན་ལྷན་སྐྱེས་ཀྱི་སྙིང་རྗེའི་ས་བོན་ནམ་སྙིང་རྗེའི་རྩ་བ་རུ་ང་ཚོ་ལ་ཡ་ལྷན་སྐྱེས་ཀྱི་ཆེ་ཆུང་ལ་མ་ལྟོས་པ་ང་ཚོ་ཚང་མ་ལོག་ལ་ཡ་ཏན་ཏན་ཡོད་རེད་བསམ་དྲན་འདུག 那在一些科学研究也证明，也说到说呢，其实每一个生命它本具都有一种怜悯、这种慈悲之心的。那么就好像小baby他一哭的时候，其他周围的baby也会哭哦。他们以这个例子来说明，其实互相之间他是有这种悲悯同情之心的。但很不幸的是，我们的整个的社会环境或者每一个人的成长环境的影响之下呢，我们的悲心好像有个开关一样都被关起来了。那么不只是一个人，现在越来越多的人都变成这个样子，对于周遭很多事情的反应都是这关我什么事情？就好像在第二次大战，就是世界大战的时候呢，有一首犹太的诗哦，这样子写道，他说：当纳粹的人在迫害共产党员的时候，我没什么感觉；当他在迫害犹太教的人，我也没什么感觉，因为我不是，首先他说我不是共产党员，我没感觉；再来迫害犹太教的时候也没感觉，因为我也不是犹太人。但是当纳粹呢前来抓我的时候，我才发现没有任何人愿意帮助我。那就好像是这首诗一样啊，你对于周遭的人不关心的时候，当你自己受苦的时候，也不会有人会关心你的。总之呢，现在很多时候我们都只想着是自己，那么对于周遭的一切事情的发生也都漠不关心，那么就好像把悲心的大门关上了是一样的。但是我相信，每个众生从根本上、本质上来说，都还是本具有着这样一个自然的悲心的。 ཚང་མ་སེམས་ཤུགས་འཕར་ཡ་ཆེད་ཅིག་ད་ང་རང་གི་དཔེ་མཚོན་རེད་ཅིག་ང་རང་དཔེ་མཚོན་རེད་ཞུ་ཡ་རེད། སེམས་ཤུགས་འཕར་ཡ་ཆེད་དུ་གཅིག་པོ་རེད། ད་ང་ཚོ་ཚང་མ་གཅིག་པ་ཡིན་ཙང་ ང་རང་ཡོད་པ་ནང་བཞིན་ཁྱེད་རང་ཚོ་ད་ཡོང་སྲིད་པ་རེད་གསུངས་འདུག་ང་ཆུང་ཆུང་སྐབས་ལ་ཡ་ད་ལོ་བཞི་ལྔ་སྐབས་དེ་བ་བས་ཨ་ནི་ཅིག་སེམས་ཅན་བསད་ཡོད། ད་ང་ཚོའི་ཕ་ཡུལ་ལ་ཡ་སྟོན་ཁ་སེམས་ཅན་བསད་ཀྱི་རེད། གཡག་དེ་ཚོ་བསད་ཀྱི་རེད། འདི་བསད་པའི་སྐབས་ལ་ཡ་དེ་ནས་ད་སྙིང་རྗེ་ཚོ་བསམ་ད་སྙིང་རྗེ་མཚན་ཉིད་པ་ད་གས་ཡིན་གྱི་མ་རེད། ད་ཡིན་པས་ན་ད་གང་ལྟར་བརྩེ་བའི་བསམ་པ་རབ་ཅིག་རེད། ད་བརྩེ་བའི་བསམ་པ་ཁོ་བཅོས་མ་མ་ཡིན་པ། ཨ་ནི་ཅིག་ཤུགས་དྲག་པོ་རྒྱུད་ལ་སྐྱེས། དེ་དུས་ཙང་ནས་དེ་ནས་མཆི་མ་དབང་མེད་དུ་ཤོར། ད་ག་ནང་བཞིན་གྱི་ལུས་པོ་དེ་ཚོ་ག་རེ་ཞུ་བ་གཟུགས་པོ་དེ་ཚོ་ཡིན་ནའི་རྐང་ལག་དེ་ཚོ་ཡིན་ནའི་ཀྲབ་ཀྲབ་བྱས། དེ་འདྲས་ཅིག་ད་རྐང་ལག་དེ་ཚོ་ག་རེ་ད་ག་ད་ཤུགས་ཆེན་པོ་རུ་དེ་འདྲས་ཅིག་ང་རང་ཆུང་ཆུང་སྐབས་དུས་སྐྱེ་གི་ཡོད། དེ་ཡིན་དུས་ཙང་ནས་དེའི་སྐབས་ལ་ཡ་ད་སྙིང་རྗེ་སྐོར་བཅོས་མ་མ་ཡིན་པར་སྐྱེས་རེད། ད་དེའི་སྐབས་ཀྱི་ཚོར་བ་དེ་ང་རང་དེ་ལྟར་གསལ་པོ་རུ་དྲན་གྱི་འདུག་ད་དེའི་རྗེས་ལ་ཡ་ད་ང་ཅིག་དཔེ་ཆར་བལྟས། ད་དེ་ནས་ཀརྨ་པར་ངོས་འཛིན་བྱས། དེ་ནས་དཔེ་ཆ་དེ་ནས་རིམ་པས་བཞིན་དུ་ཅིག་ག་རེ་ཞུ་བའི་གཞུང་ཆེན་པོ་ནང་པ་སངས་རྒྱས་པའི་གཞུང་ལ་ཡ་ཐོས་བསམ་སློབ་གཉེར་རུ་བྱས་འདུག་གཞུང་ཆེན་པོ་དེ་ཚོ་བལྟས་བྱས་རེད། ད་དེ་ནས་དུས་ཏིས་དྲག་རུ་འགྲོ་དགོས་བསམ་བསམ་རུ་བྱས་པ་རེད། ད་སྔར་ལས་ལྷག་པ་རུ་ཅིག་ཡར་རྒྱས་ཕྱིན་སོང་། ཡིན་པས་ན་ཡང་ང་རང་ད་ལྟ་བསམ་བློ་བཏང་དུས་ཙང་ནས་སྔར་ང་རང་གི་ཆུང་དུས་ཀྱི་དེ་ག་རེ་ཞུ་བ་ད་ཅིག་ཚོར་བ་དེ་ལ། ད་ལྟ་ང་རང་གི་བཅོས་མའི་གི་བསམ་བློ་ག་ཚོད་བཏང་པ་ཡིན་ན་ཡང་སྔར་བཅོས་མ་མ་ཡིན་པའི་ཅིག་བློ་དེ་ལ་ཡང་ཅིག་ག་རེ་ཞུ་རེད། བཅོས་མ་མ་ཡིན་པའི་བློ་དེ་བརྒྱ་འགྱུར་སྟོང་འགྱུར་ལས་ལྷག་པ་འདྲ་པོ་ཞིག་ད་ལྟ་ང་ཚོས་བསམ་བློ་དཔེ་བཅོས་ནས་བསམ་བློ་ག་ཚོད་བཏང་བསྡད་པ་ཡིན་ནའི་སྔར་གྱི་བཅོས་མ་མ་ཡིན་པའི་བསམ་པ་དེ་གི་དེ་བརྒྱ་ཡི་ཆ་དང་སྟོང་གི་ཆ་ལ་ཡང་འགྲན་མི་ཕོད་པ་འདྲ་པོ་ཞིག་ད་གཟོད་ཡོང་བསྡད་ཀྱི་འདུག་ད་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས། ངའི་བསམ་པ་ད་དེ་གི་ང་རང་ངེས་ཤེས་ག་རེ་སྐྱེས་སོང་ཟེར་ན། ཨོ་ད་བཅོས་མིན་གྱི་བསམ་པ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ག་རེ་ཞུ་བ་ད་ཅིག་དངོས་གནས་ཧ་ལས་པ་ཅིག་རེད་འདུག་ཨ་བསམ་བསམ་རུ་དེ་འདྲའི་རུ་དྲན་སོང་། དེ་རིང་ཡིན་དུས་ད་དེ་དཔེ་མཚོན་ཙམ་ཞིག་རེད། དེ་རིང་ཡིན་དུས་མདོར་ན་ང་རང་ཚོ་ཚང་མའི་གི་རྒྱུད་ལ་ཡ་ད་ལྟ་དགེ་བའི་གི་ས་བོན་འམ་དགེ་བ་ཕྲ་མོ་ཙམ་ཞིག་དགེ་བའི་བསམ་པ་ཕྲ་མོ་ཙམ་ཞིག་མེད་པ་ཡིན་པ་ན་ཡང་དེ་ལ་ང་ཚོས་རྩ་ཆེན་པོ་བརྩི་དགོས། ང་ཚོས་དཀོན་མཆོག་གསུམ་སྐྱབས་སུ་འགྲོ་དུས་ཙང་ན་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་གི་ཡོད་རེད། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་གི་ཡོད་པ་ཡིན་དུས་ཙང་ཆོས་གསོན་པ་དེ། ད་ལྟ་སོ་སོའི་རྒྱུད་ལ་ཡོད་བསྡད་པའི་དགེ་བའི་རྩ་བ་དེ་ཆོས་དངོས་གནས་གསོན་པ་ཟེར་ན་འདྲ་མ་འདྲ། ཆོས་རྗེན་པ་འདྲ་པོ་དེ་གསོན་པ་འདྲ་པོ་དེ་དེ་སོ་སོའི་རྒྱུད་ལ་ཡ་ ཡོད་བསྡད་པའི་དགེ་བའི་སེམས་དེ་ཆགས་ཡོད་རེད། བྱས་ཙང་དེ་གའི་དེ་ལ་ཡ་ཆོས་དཀོན་མཆོག་ནང་བཞིན་གྱི་འདུ་ཤེས་སྐྱེས་ནས་དེ་ལ་རྩ་ཆེན་པོ་ཅིག་དང་གལ་ཆེན་པོ་རུ་བརྩིས་བྱས། ཨ་ནི་དེ་མ་ཉམས་པ་གོང་ནས་གོང་འཕེལ་དུ་ཡོང་ཡག་གི་འབད་རྩོལ་བྱས་པ་ཡིན་ན་ཏན་ཏན་ང་ཚོ་ལ་ཕན་ཐོགས་ཡོང་གི་རེད་བསམ་དྲན་གྱི་འདུག་གཞན་མ་གཏོགས་པའི་ཨ་ནི་ག་རེ་ཞུ་བའི་ད་ལྷན་སྐྱེས་ཀྱི་ད་ག་ད་དེ་འདྲའི་ཅིག་གཞི་རྩ་འདྲ་པོ་ཅིག་ང་རང་ཚོར་ཡོད་པ་ཡིན་དུས་གཞི་རྩ་དེ་མ་ཉམས་པ་བྱ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་དྲན་གྱི་འདུག་那么也是为了鼓励大家，我举自己的一个自身的例子做说明。那其实我也跟大家一样的，所以可能我的过程对大家也会有一些帮助。当我在四五岁的时候吧，记得当时还在牧区，那时候还没有被认证呢，所以就是一个普通牧民的小孩。秋天的时候看到，村中呢会杀这个牛，当时的那个场景我还记得。那总之那时候看到了，我真的升起了这种一种强烈的一种悲心吧，我也之后哭个不停，然后全身颤抖着等等。我到现在都还记得那一幕，还有那一念那种真实的一种悲心。之后我被认证为噶玛巴，然后也开始进入各种的教育跟学习，也学了很多的佛教的大论。我自以为我的悲心应该会比以前更好，那比小时候更好，更有进步。但是我后来发现，真的多少的造作的后天的学习，不如那一念真实小时候的悲心。那我现在才了解到说，哇，真心真的是不可思议的，是具有力量的。那真的，这是我的一个例子。所以总的来说呢，如果我们现在可能那样一念善心，那样一个悲心很小，但是也不要轻忽它，也要好好的珍惜跟保护它。就好像我们对于三宝的一种恭敬、尊敬。那三宝当中的法宝是什么？其实活生生的真实的法宝，就是我们自心当中的这一念悲心，这一念善心。所以希望我们每个人都能够尊重、珍惜我们这一念善心，就好像对于三宝的法宝的恭敬是一样的。那尽量的让保护这样的善心，不要失去它，而且要尽量的去开发它，让它不断的增长。那我相信，我们每个人根本都具有这样的善心的。